ད་གཉིས་པ་ག་རེ། མཁྱེན་བརྩེ་གཏིང་མཐའ་ཤིན་ཏུ་དཔག་པར་དཀའ། བྱང་ཆུབ་སྤྱོད་པའི་རླབས་ཆེན་ཆར་ཆེན་ཡང་། ལེགས་བཤད་རིན་ཆེན་གཏེར་བྱུང་འཇམ་དཔལ་དབྱངས། རྒྱལ་ཚབ་རྗེ་བཙུན་ཁྱོད་ལ་གུས་ཕྱག་འཚལ། ད་འདི་ཤོ་ལོ་ཀ་གཅིག་པོ་དེ། རྗེ་བཙུན་འཇམ་དཔལ་དབྱངས་དང་ནི་ཀ་རྗེ་བཙུན་བྱམས་པ་མགོན་པོ་གཉིས་ལ། སྐད་ཆ་ཁོས་ཁོང་གཉིས་སྲས་ཀྱི་ཐུ་བོ་ཡིན་ཟེར་གི་འདུག་ཨེ་རེད། ད་ནང་བཞིན་ང་ཚོ་ཐེག་པ་ཆེན་པོའི་གི་ཉམས་ལེན་གཙོ་བོ་དེ་ཨ་ནི་ཟབ་མོའི་ལམ་གྱི་རིམ་པ་གཅིག་ཏུ་ག་རེ་རྒྱ་ཆེན་གྱི་ལམ་གྱི་རིམ་པ་གཉིས་ཡོད་རེད། རེད་བ། སྤྱིར་བཏང་ང་ཚོ་ཐབས་ཀྱི་ཆ་དང་ག་རེ་ཤེས་རབ་ཀྱི་ཆ་ཟེར་གཉིས་ཡོད་རེད་བ། ཐབས་ཀྱི་ཆ་ཉམས་ལེན་དེ་ནི་ག་རེ་རྒྱ་ཆེན་གྱི་ལམ་གྱི་རིམ་པ། ཨ་ནི་ཤེས་རབ་ཀྱི་ཆ་ཉམས་ལེན་དེ་ནི་ག་རེ་ཟབ་མོའི་ལམ་གྱི་རིམ་པ་གཉིས་འདུག་བ། དེ་ནས་ཡིན་ཙང་སྟོན་པ་ཤཱཀྱ་ཐུབ་པ་ལས་ཨ་ནི་ཀྱི་ཟབ་མོའི་ལམ་གྱི་རིམ་པ་དེ་མར་བརྒྱུད་པ་དེ་སྟོན་པ་ཤཱཀྱ་ཐུབ་པ་ལས་ག་རེ་རྗེ་བཙུན་འཇམ་དཔལ་དབྱངས། རྗེ་བཙུན་འཇམ་དཔལ་དབྱངས་ནས་ཨ་ནི་ག་རེ་ཀླུ་སྒྲུབ། དེ་ནས་ཨ་ནི་འཕགས་པ་ལྷ། སངས་རྒྱས་བསྐྱངས། ལེགས་ལྡན་འབྱེད། ཟླ་བ་གྲགས་པ་དུ་སུ་ཅང་མར་བརྒྱུད་པ་དེ་ལ་ག་རེ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཟེར་གི་རེད་བ། དེའི་མན་ངག་དུ་སུ་བརྒྱུད་པ་དེ་ལ་ག་རེ་ཟབ་མོ་ལྟ་བརྒྱུད་རེད་བ། ད་ང་ཚོ་སྙན་བརྒྱུད་དུ་བྱང་ཆུབ་སེམས་སྦྱོང་གི་ཐབས་ཀྱི་ཆ་གི་ཉམས་ལེན་རྒྱ་ཆེ་ལམ་གྱི་རིམ་པ་དེ་སྟོན་པ་བཅོམ་ལྡན་འདས་ལ་རྗེ་བཙུན་བྱམས་མགོན། དེ་ནས་ཐོགས་མེད་དབྱིག་གཉེན། འཕགས་པ་གྲོལ་སྡེ། བཙུན་པ་གྲོལ་སྡེ། དུ་སུ་ཅི་ནས་མར་ཅི་ནས་ཅི་ནས་མར་བརྒྱུད་པ་དེ་ལ་ག་རེ་རྒྱ་ཆེ་བཤད་བརྒྱུད་ཀྱི་བླ་མ་ཟེར་གི་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་ཐབས་ཤེས་ཀྱི་ཉམས་ལེན་དེ་སྟོན་པ་བཅོམ་ལྡན་འདས་ལ་དང་པོ་ཚིག་བརྒྱུད་ས་དེ། ཐབས་ཀྱི་ཆ་ཉམས་ལེན་བརྒྱུད་ས་དེ་སུ་རེད། རྗེ་བཙུན་བྱམས་མགོན་རེད་འདུག་ལེ། སྟོང་ཉིད་ལྟ་བའི་ཉམས་ལེན་བརྒྱུད་ས་དེ་གཙོ་བོ་ག་རེ། རྗེ་བཙུན་འཇམ་དཔལ་དབྱངས་རེད་འདུག་དེ་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་ད་གསུང་ས་གཙོ་བོ་དེ་རྗེ་བཙུན་འཇམ་དབྱངས་དང་ག་རེ། རྗེ་བཙུན་བྱམས་པ་མགོན་པོ་གཉིས་ལ་གསུངས་བསྡད་ཡོད་རེད་བ། མ་ཟད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་ཡོད་ན་སྐབས་སུ་ཀླུ་སྒྲུབ་དང་ཐོགས་མེད་སྐབས་དེ་དུས་གཞན་ཡོད་རེད། ཡོད་མ་རེད་བ། དེ་འདྲ་ཡིན་ཙང་སྟོན་པའི་གི་སྲས་ཀྱི་ཐུ་བོ་དེ་ཀླུ་སྒྲུབ་དང་ག་རེ། ཐོགས་མེད་ཆོག་གི་མ་རེད། ད་སྟོན་པའི་གི་སྲས་ཀྱི་ཐུ་བོ་དེ་སུ་རེད། བྱམས་འཇམ་དབྱངས་གཉིས་བཞག་གི་རེད། བཞག་དགོས་ཀྱི་ཚུལ་དེ་ར། སྟོན་པའི་གི་སྐུ་ལས་སྐུ་འདི་ལ་དངོས་སུ་གསན་མཁན་དེ་སུ་རེད། བྱམས་འཇམ་དབྱངས་གཉིས་རེད། དེ་ལྟར་བྱམས་འཇམ་དབྱངས་གཉིས་ལ་ག་རེ་ཟེར། སྲས་ཀྱི་ཐུ་བོ་ཟེར་གི་ཡ་གི་རྒྱུ་མཚན་ལ་དེ་རེད་བ། ཁོ་གཉིས་བཀའ་བབས་སོ་སོ་ལ་འདུག་བ། འཇམ་དབྱངས་ལྟ་བུ་ཡིན་ན་ཟབ་མོའི་གི་ཆོས་སྐོར་དེ་བཀའ་བབས་རེད་འདུག་རྗེ་བཙུན་འཇམ་དཔལ་མ་ཟད་རྗེ་བཙུན་བྱམས་པ་མགོན་པོ་ཡིན་ན་ག་རེ། རྒྱ་ཆེ་ལམ་གྱི་རིམ་པ་དེ་བཀའ་བབས་པ་དེ་སྲས་ཀྱི་ཐུ་བོ་ཆགས་ཀྱི་འདུག་དེ་རེད། ད་ཁོང་གཉིས་རྒྱ་མཚོ་ཆེན་པོ་དང་འདྲ་བ་རེད་ཟེར་ལ། ད་བྱམས་འཇམ་དབྱངས་གཉིས་པོ་དེ་ཅི་རེད། རྒྱ་མཚོ་ཆེན་པོ་དང་འདྲ་བ་རེད་ཟེར། རྒྱ་མཚོ་ཆེན་པོ་དང་འདྲ་བའི་རྒྱུ་མཚན་ཅི་རེད་ཟེར་ན། རྒྱ་མཚོ་ཆེན་པོ་དེ་ལ་ཁྱད་ཆོས་གསུམ་བཤད་གི་འདུག་རྒྱ་མཚོ་ཆེན་པོ་དེ་ཁྱད་ཆོས་དང་པོ་དེ་ཅི་རེད་ཟེར་ན། རྒྱ་མཚོ་ཟེར་དེ་ཡིན་དེ་གཏིང་དང་མཐའ་ག་རེ་དཔོག་དཀའ་བ་རེད། རྒྱ་མཚོ་གི་མར་གཏིང་། རྒྱ་མཚོ་གི་ཕར་མཐའ་དེ་ནི་ག་རེ། ང་ཚོ་གི་ཐུགས་སུ་ཅིག་ལྟ་བ་ཡིན་ན། རྒྱ་མཚོ་གི་མར་གཏིང་དང་ཕར་མཐའ་གཉིས་པོ་དེ་ང་ཚོ་གི་ག་རེ་ལས་རང་གིས་ཅིག་དཔོག་ཐུབ་ཀྱི་མ་རེད། དཔེ་དེ་ནང་བཞིན་གྱི་བྱམས་འཇམ་དབྱངས་གཉིས་ཀྱི་རྒྱུད་ཀྱི་མཁྱེན་པ་དང་བརྩེ་བའི་གི་མཁྱེན་པ་དང་བརྩེ་བའི་གི་ག་རེ་སྙིང་རྗེ་གཉིས་པོ་དེ་གཏིང་དང་མཐའ་ག་རེ་དཔོག་དཀའ་བ་རེད་ཟེར། བྱམས་འཇམ་དབྱངས་གཉིས་ཀྱི་རྒྱུད་ཀྱི་མཁྱེན་པའི་ཡེ་ཤེས་དང་ག་རེ་བརྩེ་བའི་ཐུགས་རྗེ་གཉིས་པོ་དེ་གཏིང་དང་ཨ་ནི་ག་རེ་མཐའ་དཔོག་དཀའ་བ་རེད་ཟེར། གཏིང་མཐའ། མཁྱེན་བརྩེ་གཉིས་པོ་དེ་ག་རེ་གཏིང་དང་མཐའ། རྒྱ་མཚོ་ནང་བཞིན་ག་རེ་གཏིང་དང་མཐའ་དཔོག་དཀའ་བ་རེད་ཟེར། ད་རྒྱ་མཚོ་དང་གཏིང་དང་མཐའ་ཟེར་ན་ང་ཚོ་བློ་ལ་འཆར་གི་འདུག་བ། བརྩེ་བ་གི་གཏིང་དང་མཐའ་ཟེར་ན་ང་ཚོ་ག་ཚོད་ན་བཞག་གི། བརྩེ་བའི་མཐའ་ན་ཞིག་བཞག་པ་ཡིན་ན། སེམས་ཅན་འདི་ཕན་ཆད་ཅིག་ལ་བརྩེ་སེམས་སྐྱེ་གི་རེད། འདི་ཕན་ཆད་ལ་བརྩེ་སེམས་སྐྱེ་གི་མ་རེད་ཟེར་ནས་བརྩེ་བའི་གི་སེམས་ཅན་ལ་སྙིང་རྗེ་སྐྱེ་མི་སྐྱེ་མཐའ་ངོས་ཟིན་མེད་ཡིན་ཙང་མཐའ་དཔོག་དཀའ་བ་རེད། དེ་འདྲ་ཡིན་ཙང་མཁྱེན་པའི་ཡེ་ཤེས་ཀྱིས་ཤེས་བྱ་འདི་འདྲ་ཞིག་གཟིགས་རེད། ཤེས་བྱ་འདི་འདྲ་ཞིག་གཟིགས་གི་མ་རེད་ཟེར་ནས་དངོས་གནས་ག་མཁྱེན་པའི་གི་མཐའ་ག་དཀའ་བ་རེད་ཟེར། མཁྱེན་པ་དང་བརྩེ་བའི་གི་མཐའ་དཔོག་དཀའ་སྟངས། བརྩེ་བའི་གི་མཐའ་ཟེར་དེ་ཡ་དེ། སེམས་ཅན་འདི་འདྲ་ཞིག་ལ་བརྩེ་སེམས་སྐྱེ་རེད། འདི་འདྲ་ཞིག་ལ་ཕར་བརྩེ་སེམས་སྐྱེ་མ་རེད་ཟེར་ནས་མཐའ་ངོས་འཛིན་བཟོ་རྒྱུ་མེད་ཙང་བརྩེ་བའི་ག་མཐའ་དཔོག་དཀའ་བ་རེད་ཟེར། བྱམས་འཇམ་དབྱངས་གཉིས་ཀྱི་བརྩེ་སེམས་དེ་སེམས་ཅན་འདིར་བརྩེ་གི་རེད། འདིར་སྐྱེ་གི་མ་རེད་ཟེར་ནས་མཐའ་ངོས་འཛིན་མེད་ཙང་བརྩེ་བའི་གི་མཐའ་ག་དཔོག་དཀའ་བ་རེད། ད་ག་ནང་བཞིན་བྱམས་འཇམ་དབྱངས་གཉིས་ཀྱི་གི་མཁྱེན་པའི་ཡེ་ཤེས་དེ་གི་ཤེས་བྱ་འདི་འདྲ་ཞིག་གཟིགས་རེད། འདི་འདྲ་ཞིག་གཟིགས་གི་མ་རེད་ཟེར་ནས་ཤེས་བྱ་གི་མཐའ་ལ་ངོས་འཛིན་བཟོ་རྒྱུ་མེད་ཙང་མཁྱེན་པའི་ག་མཐའ་དཔོག་དཀའ་བ་རེད། མཐའ་དེ། ད་བརྩེ་བའི་གི་གཏིང་དེ་དཔོག་དཀའ་བ་རེད་ཟེར་ཡས་དེ། རེད་བ། ཏོག་ཙམ་དེ་ཏོག་ཙམ་ཁག་དང་། བརྩེ་བའི་གི་གཏིང་། ད་ཕལ་ཆེར་འདི་འདྲ་མེད་འགྲོ། བརྩེ་བའི་གི་གཏིང་ཟེར་དེ། དཔེར་ན་སེམས་ཅན་གཅིག་ལ་ཡང་བརྩེ་སེམས་ཀྱི་ཤུགས་ཚད་དེ། བརྩེ་སེམས་ཀྱི་ཟབ་ལོས་དེ། བདག་འདྲ་རང་ལ་བརྩེ་བ་དེ་ཀྱི་ཁྱད་གཞི་ཆ་མཐུན་ཙམ་ཡང་ཅི་ཞིག་འདོམས་མི་འདོད་ཟེར། ཕོ་དེ་ནང་དེ་ཡ་ར། ད་ཚིག་དེ་ཇི་མ་ཇི་བཞིན་འགྲོ་མ་ཟེར། དེ་སྤྱན་རས་གཟིགས་ལ་ཡ། ཕོ་དེ་དེ་སྤྱན་རས་གཟིགས་ལྟེ་བ་ར། སྤྱན་རས་གཟིགས་ལ་ལྟེ་བ་ཅི་ནས་ཕུལ་ཟེར་ན། སོ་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 ལ་དེ་བརྩེ་སེམས་ཡ་ར། སོ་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 ལ་བརྩེ་སེམས། སོ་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 ལ་བརྩེ་སེམས་དེ་གི། འཕགས་པ་སྤྱན་རས་གཟིགས་ཁྱེད་རང་ང་ལ་བརྩེ་སེམས་དེ་གི་ཆ་ཤས་ཡོད་ག་རེད། ཆ་ཤས་ཙམ་ཡོད་ནི་ག་བློ་ཁག་མ་རེད་ལ། སོ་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 ལ་བརྩེ་བ་དྲང་བོ་ཡོད་ཀྱི་ར། དྲང་བོ་ཡོད་རེད། ད་པི་དེ་མ་ཕྲ་མོ་ཙམ་ཡོད་ཟེར་གི་མ་རེད་བ། སོ་སོ་ལ། སོ་སོ་དྲན་ཆ་ཐམས་ཅད་ལ་དྲན་བ་ཡོང་གི་རེད་བས། སོ་སོ་མགོ་ནས་རྐང་པའི་བར་དུ་ཅི་བསམ་སོ་སོ་པི་ལྟ་བུ་དྲན་བའི་བསམ་དེ་ཤེས་ར། སོ་སོ་ལ་སོ་སོ་བརྩེ་སེམས་དྲང་བོ་ཤུགས་ཆེན་པོ་ཡོད་ར། ཡིན་ན་སོ་སོ་ལ་བརྩེ་སེམས་དེ་འདྲའི་ཞིག་གི་ཤུགས་ཆེན་པོ་ཡོད་ན་ཡང་སྤྱན་རས་གཟིགས་སོ་སོ་ལ་བརྩེ་བ་དེ་གི་ཆ་ཤས་ཙམ་ཡིན་ག་ར། འབྲེལ་ཟླ་ཡོད་མ་རེད་ཟེར་ལ་ར། བྱས་ཙང་འཕགས་པ་སྤྱན་རས་གཟིགས་རང་ལ་བརྩེ་སེམས་དེ་ག་རེ་ཡིན། བརྩེ་བ་ཧ་ཅང་གི་གཏིང་ཟབ་མོ་རྒྱ་ཆེན་མོ་ཞེ་པོ་ཅིག་ཡོད་ར། ད་ནང་བཞིན་མཁྱེན་པ་དེ། རེད་བ། ང་ཚོ་གི་སྙིང་སྟོབས་ཀྱི་བློ་ལ་བཟོས་ན་ཡང་སྙིང་སྟོབས་ཀྱི་བློ་ལ་བཟོས་སྟངས་དེ་ལ་ཡང་དེ་བས་པའི་ཚིག་དག་ཆེ་ཞིག་དང་པའི་འགྲོ་ཆེ་ཞིག་དང་དེ་བས་ཡང་ཕ་ལ་ལ་ཅིག་མི་གཅིག་གིས་པའི་སྐད་ཆ་བཤད་ན་ཡང་སྐད་ཆ་བཤད་སྐྱིད་པ་ཡིན་ན་ཡང་སྐད་ཆ་བཤད་སྟངས་དེ་ལ་བཟང་ངན་དྲང་བ་འགའ། བྱས་ཙང་ང་ཚོ་སྐད་ཆ་བཤད་ཀྱི་སྐྱིད་པ་ཡིན་ན་ཡང་བཤད་སྟངས་དེ་ལ་ཟ་ལི་དང་། ཕ་གི་ལ་ཡང་ཁྱད་ཅིག་མི་བསམ་ག། དེ་ནང་བཞིན་ཤེས་བྱ་གི་མཁྱེན་པ་གཅིག་གཅིག་ཡིན་ན་ཤེས་བྱ་མཁྱེན་ལུགས་དེ་ལ་ཡང་ཕ་གི་གི་ཤེས་བྱ་དེ་ལ་མཁྱེན་ལུགས་དེ་ཟབ་པ་དང་མཉེས་པ་དང་རྒྱ་ཆེ་བ་ཟེར་གྱི་ཤེས་རབ་ལ་མང་པོ་བཤད་ཡ་འདུག་འདུག་མི་འདུག་དེ་འདྲ་ཡིན་ཙང་ཞང་འཇམ་དབྱངས་ཉིད་ཀྱིས་ཕ་གི་ཤེས་བྱའི་གི་མཁྱེན་པའི་ཡོན་ཏན་དེ་ཕ་གི་ཤེས་བྱ་ལ་འཇུག་སྟངས་དེ་མཉེས་ལུགས་དང་ཟབ་ལུགས་དང་ཕ་གི་རྒྱ་ཆེ་ལུགས་སྐད་ཆ་དེ་ཨ་ནི་ང་ཚོ་ཞེ་དྲག་ཅིག་ཧ་མ་གོ་ཡོད་ཙང་མཁྱེན་པའི་གི་གཏིང་ཁ་དཔོག་དཀའ་བ་རེད། མཁྱེན་བརྩེ་སྙིང་པོ་དེ་གཏིང་དཔོག་དཀའ་སྟངས་དེ་ཕལ་ཆེར་དེ་བཤད་གི་མེད་འགྲོ་ཟེར། རྒྱ་མཚོ་གི་གཏིང་དང་མཐའ་དཔོག་དཀའ་བ་ནང་བཞིན་ཞང་འཇམ་དབྱངས་ཉིད་ཀྱི་རྒྱུད་ཀྱི་མཁྱེན་པའི་ཡེ་ཤེས་དང་བརྩེ་བའི་ཐུགས་རྗེ་སྙིང་པོ་དེ་ད་གིན་གྱི་མཐའ་དེ་དང་ད་ལྟ་བཤད་དེ་ཡང་གཏིང་སྙིང་པོ་དེ་ཨ་ནི་ག་རེ་དཔོག་དཀའ་བ་རེད་བཤད་དེ་ཡིན། ཕྱི་ཚུལ་གཅིག་རེད་སོང་ཨ། ད་རྒྱ་མཚོ་ཟེར་དེ་ཀྱི་དེ། རྒྱ་མཚོ་གི་རྦ་རླབས། རྒྱ་མཚོའི་རླབས། རྒྱ་མཚོ་གི་རླབས་ཟེར་དེ་ཀྱི་དེ། དཔེ་དེ་སྲིད་ཅིག་ཏག་ཏག་ཏག་འཇུག་ཡོད་ས་ར་རྒྱ་མཚོའི་རླབས་ཟེར། དཔེར་ན་ང་ཚོ་དེ་ཚེས་པ་8་དང་གནམ་གང་དེ་ཀྱི་ལ། ང་ཚོ་དགེ་བ་བརྩི་བ་ཡིན་ན་དགེ་བ་དེ་ག་རེ་ཡོང་། དགེ་བ་ནོར་གྱི་དགེ་བ་དང་མ་འདྲ་ནས་དེ་དགེ་བ་འཕེལ་ཐབས་ཤིག་ར། དགེ་བ་འབུམ་འགྱུར་དང་ག་ཞིག་བདུན་འགྱུར་ཟེར་ཅིག་མང་པོ་བཤད་གི་འདུག་རེད་བ། དངོས་གནས་དེ་སྐར་བཟོ་ཚིག་བཟོ་ནང་བཞིན་བརྩི་དེ་ནི་མི་སྲིད། དངོས་གནས་བཟོ་ན་དེ་སྐར་བཟོ་དེ་ཚོ་ངོ་མ་བཞག་ཡོད་མ་དེ་དངོས་གནས་བཟོ་ན་དེ་དཔེ་དུས་ཆོག་ག་རེ་བྱས་ནས་དེ་དེ་བཤད་དེ་སེམས་ཅན་ས་ཡ་མང་པོ་སྲོག་ཐོག་འགྲོ་གི། གང་ཡིན་ཟེར་ན་དེ་དེ་བཤད་དེ་ཚེས་པ་8་དང་གནམ་གང་དེ་ཀྱི་རྒྱ་མཚོའི་རྦ་རླབས་དེ་ཤུགས་ཆེན་པོ་གཡོ་གི་ཡོད། རྒྱ་མཚོའི་རྦ་རླབས་པར་ཤུགས་ཆེན་པོ་གཡོ་རེད་ལ་རྒྱ་མཚོ་ནང་ཡོད་པའི་སྲོག་ཆགས་མང་པོ་སྐམ་ས་ལ་གཡུག་རེད་བ། དེ་མཉམ་པོ་དེ་སྲོག་ཆགས་ཧ་ཅང་མང་པོ་གི་ཚེ་སྲོག་ཤོར་གི་ཡོད། དེ་འུ་ཅག་སྤྲེའུ་བྱ་ང་དང་གནམ་དང་ཚེས་པ་8་སྤྲེའུ་རེད་ཟེར་དུས་ངོ་མ་ཟེར་ན་དེ་སེམས་ཅན་མང་པོ་ཚེ་སྲོག་ཤོར་ཡོད་དེ་རེད། རེད་བ། དེ་སེམས་ཅན་མང་པོ་ཚེ་སྲོག་ཤོར་གི་ཡོད་ཙང་དེ་ཁྱེད་སྐབས་དེ་དུས་དགེ་བ་བཟོ་བ་ཡིན་ན་སེམས་ཅན་དེ་གྱི་ང་ཚོ་མི་ཤི་དེ་འདི་ང་ཚོ་ཅི་བཟོ་གི་འདུག་དེ་ནང་བཞིན་སེམས་ཅན་མང་པོའི་ཚེ་སྲོག་དང་རྟགས་ཁེལ་གི་ཡོད་ཙང་ཨ་ནི་ག་དགེ་བ་དེ་གྱི་རྟགས་ཁེལ་གི་རེད་ཟེར་ནས་རྒྱུ་མཚན་གྱིས་བཤད་བཞིན་ཁོང་གི། ང་ཚོ་དེ་གྱི་དགེ་བ་དེ་རྟགས་ཁེལ་གི་རེད་ཟེར་སྟངས་དེ་ད་འདི་འདྲའི་འགྲེལ་བཤད་རྒྱག་བཞིན་ཡོད། གཅིག་བྱས་ན་ཡིན་མདོག་ཁ་པོ་རེད། གོ་གི་འདུག་གང་ལྟར་གྱི་རྒྱ་མཚོ་གི་རྦ་རླབས་དེ་ཕུར་ཚེ་འདི་ཆུ་ལ་འདི་རྦ་རླབས་གཡོ་གི་འདུག་བ། རྒྱ་མཚོ་གི་ཆུ་གི་རྦ་རླབས་གཡོ་བསྡད་ཡ་དེ། ནོར་རྒྱུན་དུ་འདྲ་གཡོ་ཀ་ཀ་ཤུགས་ཆེན་པོ་དང་འདྲ་གཡོ་གི་ཡོད་རེད་ད། གོ་གི་འདུག་བ། དེ་ཤུགས་ཆེན་པོ་གཡོ་བསྡད་ཡ་དེ་ཁོ་རང་དུས་ཚོད་གཅིག་གི་ཐོག་ཏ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 ག་གཡོ་གི་ཡོད། རྒྱ་མཚོའི་རླབས་ཀྱིས་དུས་ལས་མི་འདའ་བར། ལྷུན་གྲུབ་རྒྱུན་མི་ཆད་པར་འཇུག་ཅིང་། མཛད་པ་མཐར་ཕྱིན་མ་ལགས་ཤམ་ཚ་ལ་ཟེར་ལེགས་སྒྲོན་མ་ལ་འདུག་བ། དེ་ལྟར་དེ་དཔེ་སྐད་འདུག་བ། རྒྱ་མཚོའི་རླབས་ཀྱིས་དུས་ལས་ནི་ག་མི་འདའ་བར། ལྷུན་གྲུབ་རྒྱུན་མི་ཆད་པར་འཇུག་ཅིང་། མཛད་པ་མཐར་ཕྱིན་མ། སེམས་ཅན་ཡིན་ན་སེམས་ཅན་འདི་ཡག་དང་ཅི་བསྟན་ཡག་གི་དུས་ཚོད་དེ་ཏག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 ་དེ་བཟུང་མི་ཐུབ་ནས་དུས་ཚོད་ཤོར་འགྲོ་ཡག་དང་གོ་སྐབས་ཤོར་རྒྱུ་མང་པོ་ཡོད་སེམས་ཅན། རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་གྱིས་ཡིན་ན་ཡང་སོ་སོ་གི་པའི་གདུལ་བྱ་འདུལ་བའི་སྐབས་དེ་དེར་གོ་སྐབས་མང་པོ་ཤོར་བཞིན་ཡོད་ད། གོ་སྐབས་མང་པོ་ཤོར་འགྲོ་བཞིན་ཡོད། ཡིན་ན་སངས་རྒྱས་ཡིན་ན་གདུལ་བྱ་འདུལ་བའི་སྐབས་དེ་དེར་ཕར་ཕྱིན་ན་ཏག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 ་འཇུག་གི་ཡོད་རེད་མ་གཏོགས་དུས་ཚོད་རྩ་བ་ཉིད་ནས་ག་ཤོར་གི་མ་རེད། དེ་ཤོར་ན་དེ་ལ་སངས་རྒྱས་ལ་སྐྱོན་ག་གོ་གི་འདུག་སངས་རྒྱས་སྐྱོན་གི་ཟེར་ཆོག་ས་ར། སངས་རྒྱས་ཀྱི་གདུལ་བྱ་འདུལ་བའི་སྐབས་དེ་དེར་ཕར་ཕྱིན་ན་ཏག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 ་འཇུག་གི་རེད་མ་གཏོགས་ཨ་ནི་དེ་དེ་ལས་ད་འགྲོ་གི་མ་རེད། དེའི་དཔེ་ག་རེ་གལ། སེམས་ཅན་སངས་རྒྱས་ཀྱི་གདུལ་བྱ་འདུལ་བའི་སྐབས་དེ་དེ་ལ་ཕར་ཕྱིན་ན་དེ་དེར་ཏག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 ་འཇུག་གི་ཡོད་རེད། དཔེར་ན་ག་རེ། རྒྱ་མཚོ་གི་རྦ་རླབས་དེ་དུས་ཚོད་གཅིག་ཏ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 ག་གཡོ་གི་འདུག་བ། དེ་ནང་བཞིན་རེད་ཟེར་ནས། དེ་དཔེ་སྐད་འདུག་རྒྱ་མཚོའི་རླབས་བཞིན་དུས་ལས་མི་འདའ་བ། བསླུ་བྲིད་རྒྱུན་མི་འཆད་པར་འཇུག་མཛད་པ། མཛད་པ་མཐར་ཕྱིན་མ་ལ་ཕྱག་འཚལ་ཟེར་འདུག་རྒྱ་མཚོའི་རྦ་རླབས་དེ་རེད་ད། རྒྱ་མཚོའི་རྦ་རླབས་དུས་སུ་གཡོ་གི་འདུག་དེ་ནང་བཞིན། རྒྱ་མཚོའི་རྦ་རླབས་དེ་སྐབས་དེ་དུས་ཀྱི་ཏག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 ་རྦ་རླབས་གཡོ་བ་ནང་བཞིན། བྱམས་འཇམ་དབྱངས་ཉིད་ཀྱི་གདུལ་བྱ་འདུལ་བའི་གི་ཨ་ནི་ཁམས་དང་མོས་པའི་གི་གདུལ་བྱ་འདུལ་བའི་སྐབས་དེ་དུས་ལ་ཕར་ཕྱིན་ན། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་རླབས་ཆེན་གྱི་མཛད་པ་ཅི་འདྲ་ཞིག་བསྐྱང་གི་ཡོད་ན། དུས་ཚོད་དེ་དང་དེ་ལ་ཏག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 ་ག་རེ་འཇུག་གི་རེད། དཔེར་ན་རྒྱ་མཚོའི་རླབས་ནང་བཞིན་རེད་ཟེར་ལབ་ཡོད། དེ་ཁྱད་ཆོས་གཉིས་པ་དེ། བྱང་ཆུབ་སྤྱོད་པའི་རླབས་ཆེན་ཆར་ཆུ་གཡོ་ཟེར་སོང་ཨ། བྱམས་འཇམ་དབྱངས་ཉིད་ཀྱི་གདུལ་བྱ་འདུལ་བའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་གདུལ་བྱ་འདུལ་བའི་གི་རླབས་ཆེན་གྱི་མཛད་བཟང་ག་འདྲ་ཞིག་བསྐྱང་གི་ཡོད་ན། དེ་གདུལ་བྱ་འདུལ་བའི་སྐབས་དེ་དུས་སླེབས་སོང་ན་ཏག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 ་དུས་ལ་མི་འདའ་བ་ཨ་ནི་ག་འཇུག་ཡོང་གི་རེད། དཔེར་ན་རྒྱ་མཚོའི་གི་རླབས་དེ་ཨ་ནི་ག་དུས་ལ་མི་འདའ་བ་གཡོ་བ་དང་གཅིག་པ་རེད་ཟེར། བྱང་ཆུབ་སྤྱོད་པའི་རླབས་ཆེན་ཆར་ཆུ་གཡོ་ཟེར་དེ་དེ་རེད་ད། དེ་ནས་ལེགས་བཤད་རིན་ཆེན་གཏེར་གྱི་ཟེར་དེ་ལ་ཧ་གོ་གི་འདུག་ད་རྒྱ་མཚོ་དེ་རིན་པོ་ཆེ་མང་པོ་འབྱུང་ཁུངས་ག་རེ་གཏེར་རེད་བ། རིན་པོ་ཆེ་མང་པོ་འབྱུང་གནས་ག་རེ་རྒྱ་མཚོ་དེ་གཏེར་ནང་བཞིན་ཆགས་ཏེ། དེ་འདྲ་ནང་བཞིན་བྱམས་འཇམ་དབྱངས་སྙིང་པོ་དེ་ད་རང་གཞན་སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་གི་དགོས་འདོད་ཐམས་ཅད་འབྱུང་ས་ག་རེ་གཏེར་ནང་བཞིན་རེད་ཟེར་བ། རེད་བ། དེ་འདྲ་ཡིན་ཙང་རྒྱ་མཚོ་དེ་གཏིང་མཐའ་དཔོག་པར་དཀའ་བ། རྒྱ་མཚོའི་གི་རྦ་རླབས་དེ་དུས་ཚོད་ཅིག་ཏག་ཏག་གཡོ་གི་ཡོད་བ། རྒྱ་མཚོ་དེ་རིན་པོ་ཆེ་གི་འབྱུང་ཁུངས་ཡིན་པ། དེ་ནང་བཞིན་བྱམས་འཇམ་དབྱངས་ཉིད་ཀྱི་མཁྱེན་བརྩེ་སྙིང་པོ་དེ་གཏིང་མཐའ་དཔོག་པར་དཀའ་བ། གདུལ་བྱ་འདུལ་བའི་རླབས་ཆེན་གྱི་མཛད་བཟང་དེ་དུས་ཚོད་ཅིག་ཏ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 ག་འཇུག་གི་ཡོད་བ། རང་གཞན་སེམས་ཅན་ཐམས་ཅད་ཕན་བདེ་གི་འབྱུང་གནས་ཀྱི་གཞི་རྟེན་དུ་བྱས་ཏེ་ཡོད་ཙང་ཁོ་གཉིས་ཅི་རེད་ཤག་རྒྱ་མཚོ་ཆེན་པོ་འདྲ་བོ་ཅིག་རེད་ཤག་ཟེར། ཨ་ནི་བྱམས་འཇམ་དབྱངས་ཉིད་ན་ནི་རྒྱ་མཚོ་དང་ཆོས་མཚུངས་དེ་ནི་དཔེ་སྐད་རེད་བ། ད་དེ་འགྲིག་སོང་། ད་དེ་འོག་དེ། བདེ་གཤེགས་གསུང་རབ་མཚན་ཉིད་ཤིང་རྟའི་སྲོལ། ལེགས་པར་བཤད་པའི་རྒྱལ་བའི་བསྟན་པ་མཆོག། ས་གསུམ་འགྲོ་རྣམས་ཉི་ཟླ་གསལ་མཛད་པ། ཀླུ་སྒྲུབ་ཐོགས་མེད་ཞབས་ལ་སྤྱི་བོས་འདུད་ཟེར་གྱི་དེ་གི་ད་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ག་རེ་ཐོགས་མེད་གཉིས་ལ་བསྟོད་ཞིང་ཕུལ་ཡོད། རེད་བ། བདེ་བར་གཤེགས་པའི་ཨ་ནི་བདེ་བར་གཤེགས་པ་ཟེར་ན་ད་སྟོན་པ་ཤཱཀྱ་ཐུབ་པ་རེད་བ། བདེ་བར་གཤེགས་པ་སྟོན་པ་ཤཱཀྱ་ཐུབ་པ་བརྗོད་ནས་སྟོན་པ་ཤཱཀྱ་ཐུབ་པའི་གསུང་རབ་དེ། སྟོན་པ་ཤཱཀྱ་ཐུབ་བདེ་བར་གཤེགས་པ་སྟོན་པ་ཤཱཀྱ་ཐུབ་པའི་གསུང་རབ་དེ་ལ། ཨ་ནི་དབུ་མ་པའི་ཚིག་གཅིག་དང་ག་རེ། སེམས་ཙམ་པའི་གི་ཚིག་གཉིས་ཤིང་རྟའི་སྲོལ་ལེགས་པར་ཕྱེ་བཞག་ཡོད་རེད། གོང་དུ་བདེ་གཤེགས་གསུང་རབ་མཚན་ཉིད་ལས་ཤིང་རྟའི་སྲོལ་ཟེར་གི་འདུག་བདེ་བར་གཤེགས་པ་སྟོན་པ་ཤཱཀྱ་ཐུབ་པའི་གསུང་རབ་དེ་ལ་ཨ་ནི་ཚིག་ལྷུག་གཉིས་ག་རེ། དབུ་མ་པའི་གི་ཚིག་གཅིག་དང་སེམས་ཙམ་པའི་གི་ཚིག་གཉིས་ཨ་ནི་ག་རེ་ཤིང་རྟའི་སྲོལ་ལེགས་པར་ཕྱེ་ནས། དེ་ལ་བརྟེན་ནས་འཇིག་རྟེན་ཁམས་ན་རྒྱལ་བའི་བསྟན་པ་ཐེག་ཆེན་གྱི་བསྟན་པ་རྒྱལ་བའི་བསྟན་པ་མཆོག་དེ་ག་རེ་ཐེག་ཆེན་བསྟན་པ་རེད་བ། དེ་ཡང་ནི་སྲིད་པ་གསུམ་གྱི་འགྲོ་བ་རྣམས་ལ་ཉི་མ་དང་ཟླ་བ་ནང་བཞིན་ག་གསལ་བར་མཛད་བཞག་ཡོད་རེད། དེ་མཛད་མཁན་སུ་རེད་ཟེར་ན་དབུ་མ་པའི་གི་ཤིང་རྟའི་སྲོལ་དེ་མཛད་མཁན་དེ་སུ་རེད། ཀླུ་སྒྲུབ་རེད། སེམས་ཙམ་པའི་ཤིང་རྟའི་སྲོལ་དེ་འདྲའི་མཛད་མཁན་དེ་སུ་རེད། ཐོགས་མེད་རེད། དེ་ཡིན་ཙང་ཀླུ་སྒྲུབ་ཐོགས་མེད་ཞབས་ལ་ག་རེ་སྐུ་ཚེ་གུས་པ་བཅས་པའི་ཕྱག་འཚལ་བ་ཡིན་གསུངས། ད་དེའི་འོག་ཏུ་དེ་གི་ཤིང་རྟ་སངས་རྒྱས་ལ་བསྟོད་ཞུ་ཕུལ་དེ་རེད་འདུག་ཤིང་རྟ་ཆེན་པོས་སོ་གཉིས་ལེགས་བཟུང་ནས། འཛམ་གླིང་བློ་གསར་བྱེ་བའི་མིག་གྱུར་པ། འཕགས་པ་ལྷ་དང་དཔའ་བོ་སངས་རྒྱས་ཞབས། ལེགས་ལྡན་འབྱེད་དང་ཟླ་བ་གྲགས་པའི་ཞབས། དབྱིག་གཉེན་ཞབས་དང་བློ་ལྡན་ཕྱོགས་གླང་དང་། ཆོས་ཀྱི་གྲགས་པའི་ཞབས་ཟུང་འཛམ་གླིང་གི། ཐུབ་བསྟན་མུན་པའི་རྒྱལ་མཚན་འཛིན་པའི་མཆོག། མཁས་པའི་དབང་པོ་རྣམས་ལ་གུས་པས་འདུད་ཟེར། ད་དེ་དབུ་མ་པའི་ཤིང་རྟའི་སྲོལ་འཛིན་དང་ག་རེ་སེམས་ཙམ་པའི་ཤིང་རྟའི་སྲོལ་འཛིན་ལ་ཨ་ནི་ག་རེ་བསྟོད་ཞུ་ཕུལ་སྟངས་དེ་ག་འདྲ་ཕུལ་ཡོད་རེད་ཟེར་ན། ཤིང་རྟ་ཆེན་པོའི་གི་སྲོལ། དབུ་མ་པའི་སྲོལ་གཅིག་དང་ཨ་ནི་ག་རེ་སེམས་ཙམ་པའི་ཤིང་རྟའི་སྲོལ་གཉིས་འདུག་ཨ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་ཀྱི་དབུ་སེམས་གཉིས་ཀྱི་ཤིང་རྟའི་སྲོལ་དེ་རྒྱུན་འཛིན་བྱས་ནས་ལེགས་པར་བཟུང་ནས། དེ་ནས་ཀྱི་འཛམ་བུའི་གླིང་གི་བློ་གསར་བྱེ་བ་མང་པོ་ལ་ག་རེ་ཨ་ནི་རྣམ་དཔྱོད་ཀྱི་བློ་གྲོས་ཀྱི་མིག་གི་སྒོ་ཕྱེ་བསྡད་ཡོད་རེད་ཟེར། ད་དབུ་མ་པའི་གི་དེ་འདྲའི་ཤིང་རྟའི་སྲོལ་བཟུང་སོ་སོའི་གི་རྒྱུན་འཛིན་བྱས། དེ་ཉིད་ཀྱི་བཀའ་སྡེ་འདི་ཅང་བློ་གསར་བྱེ་བ་མང་པོ་ལ་དབུ་མ་པའི་གི་རྣམ་དཔྱོད་ཤེས་རབ་མིག་སྦྱིན་མཁན་དེ་སུ་རེད་ཟེར་ན། འཕགས་པ་ལྷ། སློབ་དཔོན་དཔའ་བོ། སངས་རྒྱས་བསྐྱངས། ལེགས་ལྡན་འབྱེད། ཟླ་བ་གྲགས་པ་ཁོང་ཚོ་རེད་ཟེར་ལ། ད་བླ་མ་སྐད་གྲགས་ཆེ་རུ་ཆེ་ཟེར་རོ། འཕགས་པ་ལྷ་ཟེར་དེ་མགོན་པོ་ཀླུ་སྒྲུབ་ཀྱི་སྙིང་ལ་རེད་བ། ཁོ་རང་གི་སྲས་ཀྱི་ཐུ་བོ་རེད། འཕགས་པ་ལྷ་དེ་མགོན་པོ་ཀླུ་སྒྲུབ་ག་རེ་སྲས་ཀྱི་ཐུ་བོ། མགོན་པོ་ཀླུ་སྒྲུབ་ག་པར་ཕེབས་འགྲོ་ན་ཁོ་རང་མཉམ་དུ་ཆ་ཆ་ཆ་ཕེབས་ཅིག་ཅིག་བཟོ་དེ་ནི་དེ་སུ་རེད། འཕགས་པ་ལྷ་རེད། འཕགས་པ་ལྷ་དེ་མགོན་པོ་ཀླུ་སྒྲུབ་གཉིས་པ་ལྟ་བུ་ངོས་འཛིན་བཟོ་གི་ཡོད། གོ་གི་འདུག་འཕགས་པ་ལྷ་དེ་ག་རེ་ཟེར། མགོན་པོ་ཀླུ་སྒྲུབ་གཉིས་པ་ལྟ་བུ་ངོས་འཛིན་བཟོ་གི་ཡོད། དཔེ་ཆ་བཞག་ན་དབུ་མ་རང་རྒྱུད་པའི་ལུགས་ལ་བཞག་བཞག་ན་ཀླུ་སྒྲུབ་དང་འཕགས་པ་ལྷ་གཉིས་ཀ་གཅིག་ཡིན་ཟེར། རང་རྒྱུད་པ་ཡིན་ཟེར། དབུ་མ་ཐལ་འགྱུར་བའི་ལུགས་ལ་བཞག་ན་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀ་ག་ཟེར་ཀླུ་སྒྲུབ་དང་ག་རེ་ཡིན། འཕགས་པ་ལྷ་གཉིས་ཀ་སུ་ཡིན་ཟེར། ཐལ་འགྱུར་བ་ཡིན་ཟེར། དེ་དཔེ་འཕགས་པ་ལྷ་དེ་ཀླུ་སྒྲུབ་དང་གཉིས་སུ་མ་ཚད་པ་ཞིག་ངོས་བཟུང་། རེད་བ། འཕགས་པ་ལྷ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཡོད་རེད་ད། དཔེར་ན་འཕགས་པ་ལྷ་གི་དབུ་མ་བཞི་བརྒྱ་པ་ཙམ་རེད། མདོ་ཕྱོགས་ལ་སྐད་ཆ་བཤད་ན་འཕགས་པ་ལ་ག་རེ་ཨ་མ་ཞིག་རྒྱག་དགོས། སྔགས་ཕྱོགས་ལ་སྐད་ཆ་བཤད་ན་ཤེས་སྡིག་དང་ཨ་ནི་ག་རེ་ཡོང་དེ། རྡོ་སེ་སེ་དེ་ཡིན་དེ་ཅེས་དཔེ་མི་སྲིད་ཀྱི་མདོ་སྔགས་གཉིས་ཀའི་ཆེད་ལ་འཕགས་པ་ལྷ་དེ་དཔེ་མི་སྲིད་ཀྱི་ང་ཚོ་ཞེ་རྒྱ་ཆེན་པོ་རེད། གོ་གི་འདུག་བ། འཕགས་པ་ལྷ། ཁོ་ལ་ལྷོ་ཡུལ་དཔའ་བོ་ཟེར་རེད། ཨ་ནི་ཁོ་ལ་གཅིག་ག་རེ་ཟེར། མུ་སྟེགས་རྟ་དབྱངས། ད་ཁོ་ལྷོ་ཡུལ་འཕགས་པ་ལྷ་དང་མུ་སྟེགས་རྟ་དབྱངས་གཉིས་པོ་དེ་ད་ནོར་གྱིས་རྩོད་རྒྱག་ཡས་དེ་བཤད་དེ། ཁོ་གཉིས་རྩོད་རྒྱག་ཡས། ལྷོ་ཡུལ་དཔའ་བོ་འདི་ལ་ཁོ་ནང་པའི་ལྟ་གྲུབ་ལ་ཚིག་མ་ཞུ་གི་འདུག་ཁོ་ལ་རྟ་དབྱངས་ཟེར་ལ། ཁོང་དེ་དུས་མུ་སྟེགས་པའི་གི་ལྟ་བ་འཛིན་མཁན་རེད་བ། ཧ་ཅང་གི་མཁས་པ་རེད། ཧ་ཅང་གི་མཁས་པ། ཁོ་ནཱ་ལེནྡྲ་དགོན་པ་ནང་ཚུད་གི་ནས་ནཱ་ལེནྡྲ་དགོན་པའི་ནང་ལ་རྩོད་རྒྱག་གི་ཟེར་ལ་རེད། རྩོད་རྒྱག་གི་ཟེར། རེད་བ། སུ་ཁེ་དེ་ན། ཁོ་ཁེ་ཕམ་དེ་ན་ཁོ་ནང་པར་ཞུགས་ཡིན། ཁྱེད་རང་ཚོ་ཕམ་དེ་ན་ཁོ་མུ་སྟེགས་པར་རྩིས་ཞུ་གི་ཟེར། ད་ཁོ་ནཱ་ལེནྡྲ་དགོན་པའི་ནང་ལ་གི་ནས་ད་ཁྱི་རྙེད་གོ། ད་ནཱ་ལེནྡྲ་དགོན་པ་རུ་ཀྱི་ཁོ་བློ་ཁ་མ་སྐྲག་ཡོད་ད། ཁོ་ཧ་ཅང་མཁས་པ་ཆེན་པོ་རེད། དེ་ཁྱི་དུ་སི་ཅིག་བཀག་རེད། ད་ཁོ་ཚོ་ག་ཟེར་འདི་ཟེར་མི་ཁོ་རྩོད་རྒྱག་དེ་འཇུ་ཡོང་མ་རེད། ད་ཁོ་རྩོད་རྒྱག་དེ་ནི་དེ་ཀླུ་སྒྲུབ་མི་སོང་ཡི་བཀག་དེ་དེ་ཡོང་མ་རེད། ཀླུ་སྒྲུབ་ནི་ལྷོ་ཕྱོགས་དཔལ་གྱི་རི་རུ་བསྙེན་རྫོགས་བསྡད་རེད། ད་ཁོ་ཚོ་ག་ཟེར་འདི་ཟེར་མེད་ནས་ཁྱི་ཕྱི་ལོགས་ཕར་གཏོང་རུ་བཟོ་མ་རེད། ཕྱི་ལྟ་བུ་ནང་ལ་ཚིག་ངོ་གི་མ་ཅིག་ཁྱི་མཐུ་རྩལ་གཏོང་དེ་ནས་དེ་ལོ་ཡོད་པོ་ད་དེ་མུ་སྟེགས་རྟ་དབྱངས་ཟེར་དེ་ཁོང་གིས། ད་ཁོ་ཚོ་ཁྲིད་དུ་ལོ་དེ་ཞིག་ག་རེ་བྱས་རེད་ཟེར་ན་ཁོ་ཚོ་མཁན་པོ་ལ་ཁྲིད་ཆོག་བཏང་ནས་དེ་གི་གནས་ཚུལ་དེ་ཡི་གེ་ཞིག་བྲིས། རྒན་པོའི་ཐུགས་ཁ་བཞག་ན་ཁོ་ཚོ་མཁན་པོ་ཁྲིད་ཆོག་བཏང་རེད། ཨ་ནི་རྒན་པོའི་དྲི་བ་ཤ་ཕོ་རུ་ཞིག་ག་ཏུ་སི་ཀི་ཀླུ་སྒྲུབ་ས་དེ་ཡི་གེ་དེ་སྤྲད་ཡོད། ཀླུ་སྒྲུབ་ཡི་གེ་དེ། ཨ་ནི་ཀླུ་སྒྲུབ་ཕེབས་འགྲོ་བྱས་རེད་བ། ཀླུ་སྒྲུབ་ནཱ་ལེནྡྲ་མར་ཕེབས་འགྲོ་ཟེར་རེད། དེ་ད་ལྟ་ཀླུ་སྒྲུབ་ཀྱི་སློབ་མ་ཞལ་ཤེས་བ། འཕགས་པ་ལྷ་གིས་ཀླུ་སྒྲུབ་ཁྱེད་རང་ཕེབས་དགོས་མ་རེད། ང་འགྲོ་ཆོག་གི་ཟེར་ལ། དེ་ཀླུ་སྒྲུབ་ཀྱིས་ཁོ་ཚོད་ལྟ་བྱས། ཁོ་འགྲོ་ནས་འགྲིག་ས་རེད་མ་ཤེས། ཀླུ་སྒྲུབ་ཀྱིས་མུ་སྟེགས་པའི་ལྟ་གྲུབ་འཛིན་ནས་འཕགས་པ་ལྷ་ལ་རྩོད་རྒྱག་རེད། ཀླུ་སྒྲུབ་ཀྱིས་མུ་སྟེགས་པའི་ལྟ་གྲུབ་འཛིན་འཕགས་པ་ལྷ་ལ་རྩོད་རྒྱག་རེད། ཀླུ་སྒྲུབ་ཀྱིས་ད་མུ་སྟེགས་པའི་ལྟ་གྲུབ་ཇི་མ་ཇི་བཞིན་འཛིན་ཡོང་གི་རེད། འཕགས་པ་ལྷ་ཁོང་ཚོ་ཞིག་གིས་དེ་ཁོ་སེམས་ལ་ཅིག་བློ་ཐག་ཆོད་ལ་འདི་མུ་སྟེགས་པ་དངོས་གནས་མེད་འགྲོ་བསམ་བསམ་སྣང་བ་ན་ཞིག་ཁོང་གི་ལྷ་སྐུ་ནི་མེད་པ་ཅིག་ཁོ་ཚོ་ཡིད་ལ་ཡོད་བཞིན་རེད། ཀླུ་སྒྲུབ་མགོ། དངོས་གནས་བཟོ་ན་ཁོ་རང་དགེ་རྒན་རེད་བ། དེ་ཀླུ་སྒྲུབ་ཀྱི་དེ་འདི་འདྲའི་ད་ལོ་རྒྱུས་ནང་ཡོད་རེད་ད། ད་དངོས་གནས་དྲང་གནས་ཡིན་གྱི་མི་ཤེས། དེ་ལོ་རྒྱུས་ནང་ཡོད། དེ་འདྲའི་ཡོད་ཙང་ཕོ། ད་ལྟ་དེ་ག་རེ་ཡོང་འཕགས་པ་ལྷ། འཕགས་པ་ལྷ་རྟེན་འབྲེལ་འཆུགས་སོང་རེད་ཟེར་ར་དེ་དུས། དེ་ཀླུ་སྒྲུབ་ག་རེ་བྱས་ན་ད་ཁྱེད་རང་རྟེན་འབྲེལ་དེ་ཚོ་འཆུགས་སོང་། ཁྱེད་རང་ལམ་ཁ་ལ་རྐྱེན་ངན་དེ་ཚོ་འཕྲད་ས་རེད། ཡིན་ན་ཡང་ད་ཁྱེད་རང་འགྲོ་ན་འགྲིག་དེ་ལ། ཁོ་འགྲོ་ན། ད་ནང་མོ་འདི་ལྷོ་ཡུལ་དཔའ་བོ་མུ་སྟེགས་རྟ་དབྱངས་ལོག་ཁ་ས་རེད། དེ་ཁོ་བཏང་ཡོད། དེ་འཕགས་པ་ལྷ་མར་ལམ་ཁ་ལ་ཕེབས་པའི་རིང་ལ་དེ་ནས། ཁོ་དེ་ལྷ་དབང་པོ་བརྒྱ་བྱིན་གྱི་བུས་ད་ག་ཟེ་ལམ་ཁ་ལ་ཁོ་ཅིག་རེ་བ་སྤང་དགོས་ཞེས་དྲི་བ་དེ་ཁོ་ལ་མིག་ཞིག་མ་གནང་བཞག་འཕགས་པ་ལྷ། དེ་འཕགས་པ་ལྷ་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད་ཙང་དེ་ཁོ་སེམས་ཅན་བརྩེ་སེམས་མི་འདུག་ཡིན་དེ་ཁོའི་མིག་དེ་ཁོ་ལ་སྦྱིན་པ་བཏང་ཡིན། དེ་ཁོ་མིག་ཞ་ར་ཆོག་ཟེར། འཕགས་པ་ལྷ་མིག་ཆེ་མི་ཟེར་མིག་གི་ཆོག་ཟེར་ད་སྐབས་དེ་དུས་ཁོ་མིག་སྦྱིན་པ་བཏང་ཡིན། ད་འཕགས་པ་ལྷ་དུ་ཚོ་ནཱ་ལེནྡྲ་གི་དེ་མུ་སྟེགས་རྟ་དབྱངས་དེ་རྩོད་རྒྱག་ར་ད་དེ་ཁོ་དང་པོ་གི་རིང་ལ་ཁོ་ཡོང་མི་གཏོང་གི་ཡོད་མ་རེད་བ། བཀག་དེ་ཡོད་ཙང་ཁོ་ཚོ་མར་ཆུ་སྣོད་ངེས་ཤིག་མ་གི་རེད། ཨ་ནི་འཕགས་པ་ལྷ་དེ་ཆུ་སྣོད་ཞིག་བཙལ་ནས་ཡང་ནང་ལ་འཛུལ་སོང་། རེད་བ། དེ་ཁྱེད་ནང་ཆོས་དུ་སུ་ལྟ་དེ་རེད་ད། དེ་ཁོ་དྲན་ཐག་དེ་གྲྭ་པ་གསར་པ་ཞིག་སླེབས་ས་རེད་བ། དེ་མུ་སྟེགས་རྟ་དབྱངས་བློ་མ་བདེ་ནས་ཁོ་སྒྱེད་པུ་མགོ་ལ་ཅིག་བཙུགས་ནས་མགོ་རིལ་དེ་ག་ལས་བྱུང་བ་རེད་ཟེར་ལ། སྙིང་མེད་པའི་མགོ་རིལ་དེ་ག་ལས་བྱུང་བ་རེད་ཟེར་ཁྱེད་སྐེ་ལས་བྱུང་བ་རེད་ཟེར་ནས་ཅིག་བྱ་རེད། དེ་ནས་རྟ་དབྱངས་དེ་ཧ་ཅང་པའི་གནས་ཡོང་ཡིན་ན་ད་ང་ཁ་གཏད་གཅོག་མཁན་སླེབས་ས་འདི་ཚོ་ཁྱེད་ཏག་ཏག་ཧ་གོ་ཟེར། ཁོ་ད་ང་ཁ་གཏད་གཅོག་མཁན་མི་དེ་སླེབས་ས་འདི་ཚོ་ཁོ་ཧ་གོ་ཁྱེད་ཀྱི་རྩེ་དཔེ་མང་པོ་རྒྱག་ཤེས། དེ་ནང་གི་ཤེས་གི་འདུག་ཉི་མ་གཅིག་ལ་འཕགས་པ་ལྷ་གི་དེ་བོ་དོ་ར་གཅིག་གི་ནང་ལོགས་ལ་དཔེ་བཙོག་པ་གོ་ལེ་དེ་མུ་སྟེགས་རྟ་དབྱངས་འཕུར་ས་དེ་ཆི་ཆི་ཞིག་རྒྱག་ག་བྱེད། རྐང་ཚད་ཀྱི་མུ་སྟེགས་རྟ་དབྱངས་ཅོག་ཅོག་ཟེར་དུ་ཡོད། ཁྱི་ང་སོར་ཆི་ཆི་རྒྱག་དེ། མུ་སྟེགས་རྟ་དབྱངས་ཧ་སང་ནས་ཁ་ཆེ་ཡིན་ཟེར་ནས་ཁྱི་བོ་དོ་ར་དེ་བཙོག་མ་ལོག་ཡིན་ཟེར་ན། དེ་བཙོག་པ་ནང་ལ་ཅོག་ཕྱི་ལོགས་ཆི་ཆི་བཏང་ན་ཁ་ཆེ་ཡིན་ཟེར་ནས་དེར་ཁྱི་ཟེར་ནས། དེ་རེད་དེ་སྣང་ཞིག་གྲོང་གནས་སྐབས་སུ་ཁོ་ཚོ་སྐད་མང་པོ་ཅན་ཁྱི་གི་ནང་འཛུལ་ནས་ཅི་ཅི་ཞི་བའི་བཟོ་ཡ་འདུག་ཁྱི་དེར་ཁྱད་ཚད་བཟོ་གི་ཡོད་དེ་འཕགས་པ་ལྷ། མུ་སྟེགས་རྟ་དབྱངས་དེ་རྒྱུ་མཚན་བཟོ་བསྡད་ངེས་རེད་བ། རེད་བ། སྡིག་པ་བསགས་ནས་ཆི་ཆི་བྱས་ནས་ག་འདྲ་དག་གི་རེད་ཟེར་དེ་ཁྱི་ཕན་ཅི་ལ་དེ་ཁྱི་དེ་སེམས་ཉིད་འགྲོ་ནས་བོ་དོ་ར་དེ་དེར་བྱེད་རོགས། མུ་སྟེགས་རྟ་དབྱངས་གཅིག་ཕངས་ཟེར་བ་དེ། དེ་འདྲའི་ངན་འགྲོ་གི་ཆ་ཅིག་ག་ཞིག་བཙོང་གོ་དེ་ནི་ཐ་ཡི་དངོས་གནས་ཁྱེད་རྩེ་རྒྱག་ཨ་ཡིན་འདྲ་བ་དེ་ཁྱེད་དངོས་གནས་རྩེ་རྒྱག་ནས་ཨ་ནི་མུ་སྟེགས་རྟ་དབྱངས་ཕངས་ཟེར་ད། མུ་སྟེགས་རྟ་དབྱངས་ཕངས། མི་ད་དེ་ལོ་རྒྱུས་མང་པོ་བཤད་རེད། མུ་སྟེགས་ལྟ་ཡང་འཕངས་ནས་མཐའ་བཞི་མུ་སྟེགས་ལྟ་ཡང་སྤྱད་བྱ་འདོད་བྱ་མེད་ནས་ཨ་ནི་མུ་སྟེགས་ལྟ་ཡང་ནམ་མཁའ་ལ་བཀྱག་ཟེར་ད་ག་ཁོ་ན་མུ་སྟེགས་ལྟ་ཡང་རྫུ་འཕྲུལ་འདུག་བ། ནམ་མཁའ་བཀྱག་ཟེར། ནམ་མཁའ་ལ་བཀྱག་ཟེར་ནས་ཨ་ནི་འཕགས་པ་ལྷ་གིས་ད་ཁྱེད་རང་མ་འགྲོ་ཟེར། ད་དེ་གང་ལ་འགྲོ་བ་ཡིན་ན་དེ་ནི་ཁྱེད་རང་ནམ་མཁའ་ལ་སྤུ་གྲི་ཟེར་གྱི་ངན་པ་ཡོད་ས་ར་ཁྱེད་དེ་ཤི་རེད་ཟེར་ད། དེ་ཁྱེད་མ་འགྲོ་ལ། དེ་ཁོང་ཁྱེད་ཡིད་མ་ཆེས་ནས་ཁྱེད་རང་མགོ་ལ་སྐྲ་ཅིག་བཏང་ཟེར། དེ་ཁྱེད་སྐྲ་བཏགས་བྱས་དང་དངོས་གནས་རེད་འདུག་དེ་ལ་ཁོ་མ་པ་རེད། དེ་མ་པ་རེད། ནཱ་ལེནྡྲ་གི་དཔེ་མཛོད་ན་ཁོ་བཙས་པ་བརྩི་སྟངས་སུ་བརྩི་ཡོད་རེད། མུ་སྟེགས་ལྟ་ཡང་། དེ་ཁོ་བདུད་ཁྲོ་མོ་ཁྲོ་ནང་ལ་དཔེ་མཛོད་ན་དཔེ་ཆ་རེ་གི་ཡང་ཁྱེད་མ་ཁྱེད། ཁྱེད་གཉིས་བཟོ་སྟངས་ནང་བཞིན་འདྲ་མི་འདྲ་གཉིས་དེ་ཁྱེད་ར་ཁོ་བདུད་ཁྲོ་མོ་ཁྲོ་ནང་ར། དེ་གང་ཟག་གི་ཁོ་དཀའ་ལས་དཀའ་ཐུབ་སུ་ཅིག་ཅིག་དཔེ་ཆ་ཅིག་ལྟ་ཅིག་ལྟ་རིང་ལ། ཁོ་རང་ད་ལས་དུ་དཀའ་བ་ཡོད་རེད་བ། སྟོན་པ་ཤཱཀྱ་ཐུབ་པའི་ཁོ་ལུས་རྟེན་ནང་ལ་ལྟ་ཡང་། ལུས་རྟེན་ནང་། ལུས་རྟེན་ནང་ཟ་དེ་ཁོ་ལག་པ་ཁྱེར་རེད། ལྟ་ཡང་ལག་པ་ལ། ད་ལྟ་ལྟ་ཡང་ལག་པ་ལ་དེ་ཁྱེར་རེད། དེ་ཁོ་དེ་ད་ལྟ་དེ་པའི་འཇོག་ཐལ་ཡོད་ད། ད་སྟོན་པ་ཤཱཀྱ་ཐུབ་པ་ཟེར་དེ་དེ་མ་འདྲའི་ནང་ནས་མ་འདྲ་བ་ཡོད་རེད། ད་ཁོ་རང་ལུས་རྟེན་དེ་ཡོད་རེད་བ། ད་དེ་གི་པའི་སེམས་ལ་གནས་དེ་ཤེས་པའི་དེ་ཁོ་ད་ག་རང་དེ་ཨ་ཁུ་ལོ་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པ་ཟེར་དེ་ཁུངས་གཙང་རེད་ད། དེ་གི་འཇལ་བྱ་དེ་པའི་དེ་ཤེས་བྱ་ཟེར་ཡིན་ནོ། དེ་གི་དེ་ཤེས་ད་དེ་ཡིན་ད་དེ་ཁོ་ནང་པ་ལ་ཤེས་ནས་ད་ནི་དཔའ་བོ་ཟེར་དེ་བཞིན་ལོའི་སྐད་གྲགས་ཆེ་བ་དེ་ཆགས་ཟེར། དཔའ་བོ་ཟེར་དེ་དེ་རེད་ད། ད་འདི་གི་དུས་སུ་དཔེ་ཆ་ནང་བཟོས་ན་ཧེ་རོ་ཅོ་ཅོ་རེད་ད། མི་ས་ད་ག་ཟེར་དེ་གྲངས་ཀ་རྒྱག་ཡ་མ་རེད་ད། སྐད་གྲགས་ཆེ་ཆེ་ཟེར་རེད་འདུག་ད་སོ་སྐྱེ་ཤང་ཟེར་གྱི་དེ་ཧ་ཅང་གི་སྐད་གྲགས་བ་སངས་རྒྱས་ཤང་། དེ་ལས་ལེགས་ལྡན་འབྱེད་ཨ་ནི་རུ་རྒྱུད་པའི་གི་ཅི་རེད་ཞི་བདེ་སངས་རྒྱས་རེད་བ། ཟླ་བ་གྲགས་པ་ནི་སུ་རེད་ཐལ་འགྱུར་བའི་ཞི་བདེ་སངས་རྒྱས་རེད་བ། ད་ཁོང་ཚོ་གང་ག་སྐད་གྲགས་ཆེ་ཆེ་ཟེར་རོ། བསྟན་པ་ལ་ཧ་ཅང་གི་དཔེ་མཛད་རྗེས་ཆེན་པོ་རེད། ད་ཁོང་ཚོ་གི་ལས་བྱེད་ད་ལྟ་བོད་བརྒྱུད་ནང་བསྟན་གྱི་བསྟན་བཅོས་ནང་ལ་དཔེ་མང་པོ་ཡོད་རེད། ད་དེ་ཐམས་ཅད་ཅི་རེད་ད། དབུ་མ་པའི་ག་རེ་ཞི་བདེ་སངས་རྒྱས་རེད་བ། དེ་ཡན་ཆད་ག་རེ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་པའི་ཞི་བདེ་སྲོལ་ཕྱེ་དབུ་མའི་རྒྱུ་མཚན་གནང་མཁན་གྱི་བླ་མ་ཆགས་ཏེ། ད་དབྱིག་གཉེན་ཞབས་དང་བློ་གཏེར་ཕྱོགས་གླང་དང་ཆོས་ཀྱི་གྲགས་པ་ཟེར་འདུག་དབྱིག་གཉེན་ཟེར་ན་སློབ་དཔོན་དབྱིག་གཉེན། ཨ་ནི་སློབ་དཔོན་བློ་གྲོས་བརྟན་པ། ཕྱོགས་ཀྱི་གླང་པོ་ཆོས་ཀྱི་གྲགས་པ། ད་ཁོང་ཚོ་པའི་སེམས་ཙམ་མེད་ག་ལོ་སྐད་གྲགས་ཆེར་བྱས་ས་བླ་མ་རེད་བ། འཕགས་པ་ཐོགས་མེད་ཀྱི་ད་རྒྱུ་མཚན་གནང་མཁན་གྱི་ཡན་ན་མེད་ན་དེ་སུ་རེད། སློབ་དཔོན་དབྱིག་གཉེན་རེད་བ། ད་སློབ་དཔོན་དབྱིག་གཉེན་གྱི་མ་རྒྱུ་ས་དེ་སྤྱིར་བཏང་སློབ་དཔོན་དབྱིག་གཉེན་རང་ལ་མཁས་པའི་ག་རེ། རང་མཁས་སློབ་མ་བཞི་བརྩི་རེད་སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་ལ་རང་ལ་མཁས་པའི་ག་རེ་སློབ་མ་བཞི། སློབ་མ་བཞི་དེ། ཕར་ཕྱིན་རང་ལ་མཁས་པ་འཕགས་པ་གྲོལ་སྡེ། ཕར་ཕྱིན་རང་ལ་མཁས་པ་ག་རེ་འཕགས་པ་གྲོལ་སྡེ། རེད་བ། འདུལ་བ་རང་ལ་མཁས་པ་སློབ་དཔོན་ཡོན་ཏན་མགོན། འདུལ་བ་རང་ལ་མཁས་པ་ག་རེ་སློབ་དཔོན་ཡོན་ཏན་མགོན། མངོན་པ་རང་ལ་མཁས་པ་ཨ་ནི་ག་རེ་སློབ་དཔོན་བློ་གྲོས་བརྟན་པ། མངོན་པ་རང་ལ་མཁས་པ་ག་རེ་སློབ་དཔོན་བློ་གྲོས་བརྟན་པ། ཚད་མ་རང་ལ་མཁས་པ་ག་རེ་སློབ་དཔོན་ཕྱོགས་ཀྱི་གླང་པོ། དེ་འདྲ་ཡིན་ཙང་དེ་སློབ་དཔོན་དབྱིག་གཉེན་ལ་དཔེ་སློབ་མ་ཧ་ཅང་གི་སྐད་གྲགས་ཆེན་པོ་བཞི་བསྟེན་རེད། སྐད་གྲགས་ཆེན་པོ་བཞི་དེ་ག་རེ་ཟེར་ན། ཕར་ཕྱིན་གྱི་ཆ་ནས་དཔེ་འགྲན་ཟླ་བྲལ་བ་དེ་སུ་རེད། འཕགས་པ་གྲོལ་སྡེ། ད་ང་ཚོ་འགྲེལ་པ་ཉེར་གཅིག་གི་ནང་ལ་ཉི་ཁྲི་སྣང་བ་རྩོམ་དེ་ངེས་ཤེས་ཡོད་བ། འགྲེལ་པ་ཉེར་གཅིག་གི་དང་པོ་དེ་ག་རེ། ཉི་ཁྲི་སྣང་བ་ཡིན་པ། དེ་རྩོམ་མཁན་གྱི་ནི་ག་རེ། འཕགས་པ་གྲོལ་སྡེ། སློབ་དཔོན་དབྱིག་གཉེན་གྱི་ཕར་ཕྱིན་གྱི་ཐད་ལ་དཔེ་འགྲན་ཟླ་དང་བྲལ་བ་དེ་སུ་རེད། འཕགས་པ་གྲོལ་སྡེ་ཆགས་རེད། འདུལ་བའི་སྟེང་། འདུལ་བ། ད་འདུལ་བ་འདི་ལྟ་བུ་ཟེར་དེ་མི་འདུག་དེ་ཚོ་གདན་ས། ང་ཚོ་བོད་བརྒྱུད་ནང་བསྟན་གྱི་དཔེ་གདན་ས་གསུམ། ཨ་ནི་ཅིག་ས་ཆ་རྙིང་མ་བཀའ་བརྒྱུད་རིས་སུ་མ་ཆད་པའི་གི་འདུལ་བ་ཁུངས་གཏུགས་ས་གཙོ་བོ་ཡིན་ན་མིན་ན་དེ་ཟེར་ནས་འདུལ་བ་མདོ་རྩ་བ། འདུལ་བའི་འདུལ་བ་ཁུངས་གཏུགས་ས་ཡིན་ན་མིན་ན་དེ་འདུལ་བ་མདོ་རྩ་བ་ཆེ། འདུལ་བ་མདོ་རྩ་བ་རྩོམ་མཁན་དེ་དེ་ནི་ཟེར་སློབ་དཔོན་ཡོན་ཏན་མགོན། སློབ་དཔོན་ཡོན་ཏན་མགོན། འདུལ་བའི་གི་སྐོར་ལ་ད་དཔེ་འགྲན་ཟླ་དང་བྲལ་བ་དེ་ཡོན་ཏན་མགོན། བྱས་ཙང་འདུལ་བ་རང་ལ་མཁས་པ་དེ་ག་རེ། ཡོན་ཏན་མགོན་ཆགས། རེད་བ། ད་མངོན་པ་གི་ཐོག་མངོན་པ། ད་མངོན་པ་རང་ལ་མཁས་པ་དེ་ག་རེ། སློབ་དཔོན་བློ་གྲོས་བརྟན་པ། ད་ལྟ་བཤད་དེ་བློ་གྲོས་བརྟན་པ། བློ་གྲོས་བརྟན་པ་དེ་ཡང་ཧ་ཅང་གི་དཔེ་ཆོས་མངོན་པའི་ཐོག་ལ་དཔེ་འགྲན་ཟླ་དང་བྲལ་བ་ཡོད། གོ་ས་རོ། སློབ་དཔོན་བློ་གྲོས་བརྟན་པ་དེ་ཧ་ཅང་གི་མཁས་པའི་དབང་པོ་རེད། སློབ་དཔོན་བློ་གྲོས་བརྟན་པ་དེ་སེམས་ཙམ་པ་ཡིན་མིན་ང་ཚོ་བལྟས་ཚེ་རྩོད་རྒྱག་གི་ཡོད་ས། ཁྱེད་རང་ཚོ་བསམ་པ་ལ་འདི་སེམས་ཙམ་པའི་གི་ཞི་བདེ་གསང་མཛོད་ནང་བཤད་ཡོད་ཙང་སློབ་དཔོན་བློ་གྲོས་བརྟན་པ་དེ་སུ་ཡིན་ས་རེད་བསམ་ས་རེད། སེམས་ཙམ་པ། སེམས་ཙམ་པ་ཡིན་ས་རེད་བསམ་ས་རེད་ཨང་། ད་གིན་གོང་དུ་བཤད་ཡ་ཚང་མ་དེ་ཅི་རེད། དབུ་མ་པ་རེད་བ། ད་ལྟ་འདི་ལས་པའི་སེམས་ཙམ་པའི་ཞི་བདེ་གསང་མཛོད་ལ་གཞི་འཛིན་གི་ཚུལ་ཡོད་ཙང་སློབ་དཔོན་བློ་གྲོས་བརྟན་པ་དེ་སུ་ཡིན་ཟེར་གི་ས་བསམ་ས། སེམས་ཙམ་པ། སེམས་ཙམ་པ་ཡིན་ཟེར་གི་ས་བསམ་ཡང་ག་སྤྱིར་བཏང་སློབ་དཔོན་བློ་གྲོས་བརྟན་པ་དེ་སེམས་ཙམ་པའི་གི་ལྟ་གྲུབ་མང་པོ་འགྲེལ་བཤད་རྒྱག་ཡོད། དཔེར་ན་སློབ་དཔོན་བློ་གྲོས་བརྟན་པའི་གི་མདོ་སྡེ་རྒྱན་གྱི་འགྲེལ་བ། དབུས་མཐའི་འགྲེལ་བ། ཐེབས་ཀྱི་ཡོད། སློབ་དཔོན་བློ་གྲོས་ཆེན་པོའི་མདོ་སྡེ་རྒྱན་གྱི་འགྲེལ་པ་དང་དབུས་མཐའི་འགྲེལ་པ་ཐེབས་ཀྱི་འགྲེལ་སྟངས་དང་འདྲ་བ་ཡོད། རེད་བ། གོ་གི་འདུག་བ། མདོ་སྡེ་རྒྱན་དང་དབུས་མཐའ་ཟེར་ན་སེམས་ཙམ་པའི་ཐུན་མོང་མ་ཡིན་པའི་རང་གཞུང་རེད་བ། དེ་གཉིས་ལ་འབྲེལ་བ་ཡོད། སློབ་དཔོན་བློ་གྲོས་བརྟན་པའི་མདོ་སྡེ་རྒྱན་དང་དབུས་མཐའི་འགྲེལ་པ་ཡོད། ད་དེ་གཉིས་འབྲེལ་བ་གཉིས་པོ་དེ་རྨད་དུ་བྱུང་བ་ཡོད། དངོས་གནས་མདོ་སྡེ་རྒྱན་གྱི་འགྲེལ་པ་དང་དབུས་མཐའི་འགྲེལ་པ་དེ་སྔ་ཕན་ཆད་དེ་ནང་བཞིན་བྱུང་ཡོད་མ་རེད། བློ་གྲོས་བརྟན་པའི་འགྲེལ་པ་ནང་། བློ་གྲོས་བརྟན་པ་དེ་ཅི་ཟེར། ཧ་ཅང་ནས་པའི་རྣམ་དཔྱོད་ཆེན་པོ་མཁས་པའི་དབང་པོ་རེད་འདུག་མ་འདྲ་ནང་ལ་མ་འདྲ་ན་བཞེད་ར་སློབ་དཔོན་བློ་གྲོས་བརྟན་པ་ཟེར་ཏེ། དེ་ངས་འོ། སློབ་དཔོན་བློ་གྲོས་བརྟན་པ་དེ་སེམས་ཙམ་པའི་ལྟ་བ་འཛིན་མཁན་ཞིག་ཡིན་ནོ་སྤྲང་ཤག་རེད་བ། ཡིན་ན་ཡང་སློབ་དཔོན་བློ་གྲོས་བརྟན་པ་གི་རྩ་བ་ཤེས་རབ་ཀྱི་འགྲེལ་བ་འདུག་སློབ་དཔོན་བློ་གྲོས་བརྟན་པས་ག་རེ་ཟེར། རྩ་བ་ཤེས་རབ། རྩ་བ་ཤེས་རབ་ནི་འགྲེལ་བ་བརྒྱད། རྩ་བ་ཤེས་རབ་ག་རེ་ཟེར། འགྲེལ་བ་བརྒྱད། རྩ་བ་ཤེས་རབ་ཀྱི་འགྲེལ་བ་བརྒྱད་ཀྱི་ནང་ལ་ཐ་ར་མ་ཏི་ཟེར་དེ་ཕར་ཕྱིན་ལམ་ཡིན། གཅིག་དེ་སློབ་དཔོན་བློ་གྲོས་བརྟན་པའི་འགྲེལ་བ་ཡིན་ཟེར་འདུག་རྩ་བ་ཤེས་རབ་ལ་འགྲེལ་བ་གྲགས། དཔེར་ན་མངོན་རྟོགས་རྒྱན་ལ་འགྲེལ་བ་གྲགས་ཆེ་བ་21འདུག་བ། མངོན་རྟོགས་རྒྱན་ལ་འགྲེལ་བ་གྲགས་ཆེ་བ་21ཡོད་པ་ནང་བཞིན་རྩ་བ་ཤེས་རབ་ལ་འགྲེལ་བ་གྲགས་ཆེ་བ་ག་ཚོད། འགྲེལ་བ་བརྒྱད་བརྩི་བ་ཡིན། འགྲེལ་བ་བརྒྱད་ཀྱི་ནང་ལ་ཐ་ར་མ་ཏི་ཟེར་གྱི་ཕར་ཕྱིན་ཡིན་སོགས་བསམ་ན་ཞིག་ཡོད། རེད་བ། དེ་རྩོམ་མཁན་དེ་སུ་རེད་ང་། སློབ་དཔོན་བློ་གྲོས་བརྟན་པ། སློབ་དཔོན་བློ་གྲོས་བརྟན་པ་ཡིན་ཟེར་ང་། དེ་ཡིན་ན་ཡིན་ན་ཁོང་གིས་རྩ་བ་ཤེས་རབ་འགྲེལ་བཤད་རྒྱག་རོགས། དེ་འདྲ་སོང་ན་ཁོ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་རྗེས་འཛིན་བཟོ་མཁན་ཞིག་ཡིན་དགོས་བསམ་ན་ཞིག་ཡོད་རེད་ད། ད་བློ་གྲོས་བརྟན་པ་དེ་དེའི་ཆ་ནས་ང་ཚོ་བསམ་བློ་གཏོང་བ་ཡིན་ན་ཁོ་ག་རེ། སེམས་ཙམ་པའི་ལྟ་གྲུབ་འཛིན་མཁན་ཞིག་ཡིན་དང་། དངོས་གནས་དྲང་གནས་ཀྱི་ཀླུ་སྒྲུབ་ཀྱི་པའི་ལྟ་བ་འཁྲུལ་བ་མེད་པ་རྗེས་སུ་འཛིན་མཁན་ཨ་མ་ཐལ་འགྱུར་བ་ཡིན་མིན་རྩད་གཞི་རེད་ཞེས་འདུག་ད་ལྟ་དེ་བས་མ་གི་ད་ལྟ་ན་སེམས་ཙམ་པའི་ལྟ་བ་རྗེས་སུ་བཟུང་མཁན་ནང་བཞིན་ཡིན་འདུག་སྤྱིར་བཏང་བློ་གྲོས་བརྟན་པའི་གི་ལེགས་བཤད་མང་ཆེ་ཡོད་དེ་ག་ཡིན། སེམས་ཙམ་པའི་གི་བློ་གྲོས་བརྟན་པའི་གི་ད་ལྟ་བོད་བརྒྱུད་ནང་བསྟན་གི་བཀའ་འགྱུར་གི་ནང་ལ་བློ་གྲོས་བརྟན་པའི་གི་ལེགས་བཤད་མང་ཆེ་ཡོད་དེ་ཅི་རེད། སེམས་ཙམ་པའི་གི་ལྟ་གྲུབ་འཛིན་འགྲེལ་བཤད་རྒྱག་མཁན་གི་ལེགས་བཤད་ཆགས་བསྡད་ཡོད། ཡིན་ན་དེ་ཙམ་གྱིས་སེམས་ཙམ་པ་ཡིན་པ་འགྲོ་དུ་མ་རེད། དཔེར་ན་འཇོག་འཕགས་པ་ཐོགས་མེད་ལྟ་བུ། འཕགས་པ་ཐོགས་མེད་གི་ལེགས་བཤད་མང་ཆེ་ཡོད་སུ་ཆགས་བསྡད། སེམས་ཙམ་པའི་དེ་ཅི་ཆགས་བསྡད་ཡོད། ཡིན་ན་འཕགས་པ་ཐོགས་མེད་དེ་སེམས་ཙམ་པ་ལ་སློབ་ཡོད་མ་རེད་སུ་རེད་ཟེར་གི། དབུ་མ་པ་རེད་ཟེར་གི་རེད། རྒྱུ་མཚན་ཅི་རེད་ཟེར་ན་འཕགས་པ་ཐོགས་མེད་ཀྱི་རྒྱུད་བླ་ཐོགས་འགྲེལ་དེ་ག་རེ་རེད། ཐལ་འགྱུར་བའི་གི་ཀླུ་སྒྲུབ་ཀྱི་དགོངས་པ་ནང་བཞིན་གྱི་འགྲེལ་བཤད་ཡིན་ཟེར་གི་རེད་བ། དེ་འདྲ་ཡིན་ན་བློ་གྲོས་བརྟན་པ་ཡང་དེ་འདྲ་བོ་ཆགས་བསྡད་ཡོད་ད། བློ་གྲོས་བརྟན་པའི་ལེགས་བཤད་མང་ཆེ་ཡོད་དེ་ཅི་རེད། སེམས་ཙམ་པའི་ལྟ་གྲུབ་དང་འབྲེལ་བའི་ལེགས་བཤད་ཆགས་བསྡད་རེད་དེ། བློ་གྲོས་བརྟན་པའི་ཅི་རེད། རྩ་བ་ཤེས་རབ་ཀྱི་དགོངས་པ་གཏན་ལ་ཕབ་མཁན་དེ་ནི་ཐ་ར་མ་ཏི་ཟེར་དེ་བརྩམས་ཡོད། རེད་བ། སྤྱིར་བཏང་ཐ་ར་མ་ཏི་དང་ནི་ག་རེ་ཟེར། ཐ་ར་ཤེས་ཟེར་གྱི་དེ་འགི་ན་མ་ཏི་དང་ཐ་ར་ཤེས་ཟེར་དེ་ཁྱད་མཚར་དང་ནང་མིང་བཏགས་ཡོད་ད། དེ་རྒྱུ་ད་ལྟ་བོད་བརྒྱུད་ནང་བསྟན་གྱི་བསྟན་བཅོས་ནང་ཚིག་བསྒྱུར་དེ་ཡོད་མ་རེད། བསྒྱུར་དེ་མེད་ཡོད་ཙང་ང་ཚོ་ལེགས་བཤད་དེ་ཀྱི་ད་མཇལ་དེ་ཡོད་མ་རེད་བ། ཡིན་ན་ཡིན་དེ་འདྲའི་དེ་འདྲའི་ཟེར་ནས་མིང་མི་དེ་ཡོད་རེད་བ། དེ་འདྲ་རེད། ད་དེ་ཕྱིན་ཅི་ཟུག་གི་ཅི་ཡིན་ན་ད་སློབ་དཔོན་ཕྱོགས་ཀྱི་གླང་པོ་དེ་ཕྱི་རབས་གཉིས་ལ་ད་ཡོངས་གྲགས་དེ་རེད་བ། ད་དེ་དག་ཅི་རེད། སེམས་ཙམ་པའི་ཨ་ནི་ཤིང་རྟའི་སྲོལ་འཛིན་རེད་ཟེར་ན། ད་ཁོང་ཚོ་ག་རེ་རེད་ཟེར་ན། ད་ཁོང་ཚོ་གི་ཆོས་བརྒྱུད་ནང་དུ་ད་གིན་དང་པོ་གི་ཆོས་བརྒྱུད་གཅིག་རྗེས་སུ་ཐོག་མ་དེ་ལ་ཁོང་ཚོ་དེ་རང་རང་གི་ཤིང་རྟའི་སྲོལ་ལེགས་པར་བཟུང་ནས་དེ་དེ་ཉིད་ཀྱི་སྐལ་ལྡན་གདུལ་བྱ་མང་པོ་གི་རྣམ་དཔྱོད་ཀྱི་ཤེས་རབ་མིག་བྱིན་མཁན་དེ་རེད་ཟེར་སོང་ང་། ཐོག་མ་དེ། ཐ་མ་དེ་ལ་ག་འདྲ་ཟེར། དེ་འདྲའི་ཡིན་ཙང་ཁོང་ཚོ་ལ་ག་རེ། འཛམ་གླིང་གི་རྒྱན། ཐུབ་པའི་བསྟན་པ་མི་ནུབ་པའི་ཨ་ནི་ག་རྒྱལ་མཚན་ཆུང་ངུ་དེ་རེད་ཟེར་ལ་རེད་བ། ད་ཁོང་ཚོ་ལ་བསྟོད་ཕྱག་ཞིག་ཕུལ་འདུག་བ། ཐོག་མ་དེ་ལ་ཁོང་ཚོ་ཅི་རེད། རང་རང་གི་གི་ཤིང་རྟའི་སྲོལ་སོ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 ་རང་གི་རྒྱུན་འཛིན་གནང་བ་མ་ཤེས། དེ་ཉམས་བཞེས་གནང་མཁན་གི་སྐལ་ལྡན་གདུལ་བྱ་དེ་གྱད་ལ་དེའི་གི་ཡིད་ལུས་གནས་ཏེ་ཤེས་རབ་ཀྱི་མིག་བྱིན་མཁན་དེ་རེད་ཟེར་སོང་ང་། ཐ་མ་དེ་ལ་ཅི་ལ། དེ་འདྲའི་ཡིན་ཙང་དེ་ལ་བརྟེན་ནས་ཁོང་ཚོ་ཅི་རེད། འཛམ་བུ་གླིང་གི་ཅི་རེད། རྒྱན་རེད། དེ་མ་ཟད་ཐུབ་པའི་རྒྱལ་མཚན་མི་ནུབ་པའི་བཙུགས་མཁན་དེ་རེད་ཟེར་སོང་། ད་བསྟན་འཛིན་གྱི་གཙོ་བོ་དེ་རེད་ཟེར་ལ་རེད་བ། དེ་འདྲ་ཡིན་ཙང་མཁས་པའི་དབང་པོ་རྣམས་ལ་འདི་ཟེར་ལ། ད་དེ་ཡིན་ཅེས་ག་རེ། ཆེ་བ་ཆེ་བ་དེ་རེད། ད་རྩོམ་པ་དམ་བཅའ་བ་རེད། རྩོམ་པ་དམ་བཅའ་ཞིང་གནས་བརྒྱད་ལ་ག་རེ། ངེས་པ་གང་། འདི་ངེས་པ་གང་། གཞུང་ལུགས་མང་ཐོས་རིགས་པའི་ལམ་དུ་ཡང་། ངལ་བ་མང་བསྟེན་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ཕྱིར། དེ་བརྩེ་བའི་བསམ་པས་བདག་གིས་ཀྱང་། བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་འདི་ན་མཁས་པས་ཉན། ད་དེ་ཤོ་ལོ་ཀ་གཉིས་འདུག་བ། འདི་ག་རེ། རྩོམ་པ་དམ་བཅའ་ཞིང་ཨ་ནི་ག་རེ། གནས་བརྟན་ལ་ངེས་པ་བསྐུལ་བ་ཟེར། ད་གཞུང་ལུགས་མང་དུ་ཐོས་པ་གཅིག་བྱས། རིགས་པའི་ལམ་དུ་ག་རེ། ངལ་བ་མང་དུ་བསྟེན་པ་གཉིས་བྱས། མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་ཀྱིས་མི་དམན་པ་ཟེར་ནས་དེ་ཁྱད་ཆོས་གསུམ་ཟེར། གཞུང་ལུགས་མང་དུ་ཐོས་པ་ཟེར་ན་ཧ་གོ་གི་རེད་བ། རྒྱལ་བའི་མདོ་དང་དེའི་དགོངས་འགྲེལ་གྱི་རྒྱ་གར་མཁས་པའི་གི་ལེགས་བཤད་ཀྱི་བསྟན་བཅོས་དེ་ཧ་ཅང་གི་པའི་ག་རེ་ཟེར། ཐོས་རྒྱ་ཆེན་པོ། བོད་གངས་ཅན་ཞིང་ན་ གི་གཞུང་ལུགས་ཐེག་པ་རྒྱ་ཆེ་ཤོས་དེ་སུ་རེད་ཟེར། བུ་སྟོན་ཐམས་ཅད་མཁྱེན་པ་རེད། མ་མཐོང་ནི་ག་རེ། བུ་ལ་དྲིས་ཟེར་ལ། བུ་སྟོན་ཐམས་ཅད་མཁྱེན་པ་དེ་གཞུང་ཧ་ཅང་གི་ག་རེ་ཐོས་རྒྱ་ཆེན་པོ་རེད་ཟེར། མ་མཐོང་བུ་ལ་དྲིས་ཟེར་དུས་ངས་ཐག་མ་བཅད་ག་རེ། རྗེ་ལ་དྲིས་ཟེར། གཞུང་དཀའ་གནད་ཆེ་རུང་ཐག་མ་བཅད་དེ་རྗེ་རིན་པོ་ཆེ་དྲིས་ཏེ་ཏག་ཏག་བཟོ་གི་རེད་ཟེར། ང་རང་དེ་དངོས་གནས་དེར་བདེན་པ་ན་ཡོད་རེད་ད། ད་གཞུང་ལུགས་མང་དུ་ཐོས་པ་ས་གོ་ས་རེད་བ། དེ་རིང་སང་ཉིན་ནང་བཞིན་ང་ཚོ་ལ་ཆ་བཞག་པ་ཡིན་ན་གཞུང་ལུགས་མང་དུ་ཐོས་པ་དེ་ཕལ་ཆེར་ངག་གི་དབུ་ཞིག་བཞག་འདྲི། ངག་གི་དབུ་ཞིག་མི་མཐོང་ཞིག་ཕལ་ཆེར་མི་འགའ། ངས་དབྱིན་ཇི་ཤེས་གི་མ་རེད་དེ་ང་རང་གི་ཞིག་དེ་དབྱིན་ཇི་ཤེས་མཁན་ལས་ཀྱང་ང་ལྷག་ཡིན་ཟེར། ནང་གི་སྐར་མ་སྐར་རྩིས་འགྲོ་སྟངས་དེ། ནང་གི་སྐར་རྒྱ་གར་འགྲོ་སྟངས་དེ་ཅི། རེད་བ། ཚན་རིག་པའི་བཤད་རེས་དེ་ཅི་དབྱིན་ཇི་ཤེས་གི་མ་རེད་དེ་ཁོ་ཚོ་དབྱིན་ཇི་ཤེས་མཁན་ལས་ཀྱང་ངས་ཤེས་པ་ཡིན་ཤེས་ཆེ་བ་ཡིན་ཟེར། ཐེག་པའི་ལོ་རྒྱུས་ཡིན་ན་འདྲ་རིག་གནས་ཡིན་ན་འདྲ། རེད་བ། ད་མདོ་སྔགས་ཟུང་འབྲེལ་ག་རེ་ཡིན་ན་འདྲ་དེ་མི་མཐོང་པ་ཞིག་ཕལ་ཆེར་མེད་པའི་བཟོ་ན་རེད་འགའ། དངོས་གནས་དྲང་གནས་དེ་རིང་སང་ཉིན་ཐོས་རྒྱ་ཁོ་ན་ཡིན་ངེས་ཡིན་ས་མ་རེད་ད། དེ་ད་ག་སེ་ཧུར་འགྲོ་དེ་མ་རེད་ད། དངོས་གནས་ཁོ་ནང་བཞིན་ཐོས་རྒྱ་ཡིན་ངེས་ཡིན་ས་མ་རེད་ད། དེ་ཙང་དེ་འདྲའི་ལ་ཅི་ལ་དེ་དེ་མི་དེ་འདྲ་ལ་ཅི་ཟེར། གཞུང་ལུགས་མང་དུ་ཐོས་པ་ལ་དེ་རེད་ད། ད་རིགས་པའི་ལམ་དུ་ངལ་བ་མང་དུ་བསྟེན་པ་ཟེར་ད་ཧ་གོ་གི་འདུག་པའི་དཀའ་སྤྱད་སྙིང་རུས་དཔེ་ཆའི་དོན་དག་ལ་པའི་སོ་སོ་གི་པའི་རང་སྲོག་བློས་བཏང་ནས་དཀའ་སྤྱད་སྙིང་རུས་སྡུག་ཤུགས་ཆེན་པོ་བྱ་ངེས་དེ་ཟེར། རེད་བ། དེ་དེ་ལ་ག་རེ་ཟེར། རིགས་པའི་ལམ་དུ་ངལ་བ་མང་དུ་བསྟེན་ཟེར་རེད་བ། མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་ཟེར་ན་མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་མི་དམན་པ་དེ་ད་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ། མངོན་པར་རྟོགས་པའི་རེད་བ། ལམ་གྱི་རྟོགས་པའི་ནང་ནས་ད་གཙོ་བོ་དེ་སུ་རེད། བྱང་ཆུབ་ཀྱི་སེམས་དེ་རེད་བ། བྱང་ཆུབ་ཀྱི་སེམས་རྒྱུད་ལ་སླེབས་ན་ཁོ་ཐེག་པ་ཆེན་པོའི་གི་རྟོགས་པ་རྒྱུད་ལ་ཡོད་ཙང་ཨ་ནི་ཁོ་ཡོན་ཏན་གྱི་ཚོགས་མི་དམན་གྱི་ཕྱོགས་སུ་རེད་བ། བྱང་ཆུབ་ཀྱི་སེམས་རྒྱུད་ལ་འཁྲུངས་མེད་པ་ཡིན་ན་ཁོ་ཐེག་དམན་རེད་འགྲོ་གི་རེད་བ། གལ་སྲིད་ལམ་ལ་ཞུགས་ན་ཐེག་པ་དམན་པ་ཡིན་ཙང་མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་ནི་དམན་པ་རེད་མ་གཏོགས་ཚོགས་མི་དམན་གྱི་དེ་མ་རེད་བ། དེ་འདྲ་ཡང་མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་མི་དམན་ཟེར་ཅི་ཟེར་ཡོད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་འཁྲུངས་ཚར་ངེས་ཟེར། ད་སྤྱིར་བཏང་འདི་ལ་བླ་མ་རྗེ་བཙུན་པའི་སྒོམ་ངན་ཚར་གཅོད་ནང་ལ་དོགས་གཅོད་གནང་ཡོད་རེད་ད། ཁ་ཅིག་ཅིག་གིས་ཅི་གསུངས་ཡོད། གཞུང་ལུགས་མང་དུ་ཐོས་པ་དེ་བུ་སྟོན་ཐམས་ཅད་མཁྱེན་པ་མཛུབ་བཙུགས་ཡོད། རིགས་པའི་ལམ་དུ་ངལ་བ་མང་དུ་བསྟེན་ངེས་དེ་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་མཛུབ་བཙུགས་ཡོད། མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་མི་དམན་པ་དེ་ག་རེ་ཟེར། ཀུན་མཁྱེན་ཇོ་ནང་བ་ལ་མཛུབ་བཙུགས་ཡོད། དེ་བྱུང་མཛུབ་བཙུགས་ཡོད་ཙང་དེ་རྗེ་བཙུན་པས་ནི་འགྲིག་མ་རེད་ལ། ཡོན་ཏན་གསུམ་ལྡན་གྱི་གི་གང་ཟག་དེས་ཀྱང་ཡོན་ཏན་གསུམ་ཀ་རྒྱུད་ལ་ཡོད་ངེས་དེ་གི་ཨ་ནི་རྟོག་པ་མ་སྐྱེས་པའི་གནས་སུ་བཤད་ཡོད་རེད། ཡོན་ཏན་རེ་རེ་བ་དང་རྒྱུད་ལ་ཡོད་ངེས་དེ་བཤད་མི་དགོས་པ་རེད་བ་ཟེར་ལ། དེ་འདྲ་ཡིན་ཙང་ཁྱེད་རང་གི་ཡོན་ཏན་རེ་རེ་བ་དེ་འདྲའི་ཁྱད་ཆོས་དེ་འདྲའི་ལྡན་ངེས་རེད་ཟེར་མཛུབ་དེ་བཙུགས་ནི་འགྲིག་གི་མ་རེད་ལ། འདི་གཟབ་གཟབ་མ་བཟོ་ན་གོ་ནོར་ཐེབས་ཀྱི་རེད་ད། གཞུང་ལུགས་མང་དུ་ཐོས་པ་དེ་ལ་མཚན་གཞི་བུ་སྟོན་ཐམས་ཅད་མཁྱེན་པ་བཞག་ན་འགྲིག་གི་མ་རེད་ཟེར་བཀག་གི་ཡོད་མ་རེད་ད། གཞུང་ལུགས་མང་དུ་ཐོས་པ་དེ་ལ་ག་རེ་བུ་སྟོན་ཐམས་ཅད་མཁྱེན་པ་བཞག་ན་འགྲིག་གི་མ་རེད་ཟེར་བཀག་ཡོད་མ་རེད་ད། རིགས་གཅིག་གིས་དེ་བཀག་ན་བཞག་གི་ཡོད་རེད་ད། གཞུང་ལུགས་མང་དུ་ཐོས་པ་དེ་བུ་སྟོན་ཐམས་ཅད་མཁྱེན་པ་བཞག་ན་འགྲིག་གི་མ་རེད། ངལ་བ་ལམ་དུ་ཨ་ནི་རེད་བ། རིགས་པའི་ལམ་དུ་ངལ་བ། རིགས་པའི་ལམ་དུ་ངལ་བ་མང་དུ་བསྟེན་དེ་གི་དེ་ཕྱྭ་པ་ཆོས་ཀྱི་སེང་གེ་བཞག་པ་ནི་འགྲིག་གི་མ་རེད། དེ་འདྲའི་བྱས་ནས་བཀག་པ་རེད་བསམ་ན་ཡོད་རེད་བ། དེ་འདྲའི་བྱས་ནས་བཀག་པ་མ་རེད། དེ་བཀག་པ་ཅི་བཀག་པ་རེད། དེ་བཞག་ངེས་བསམ་ན་དེ་གི་ཅི་དང་རེད། བུ་སྟོན་ཐམས་ཅད་མཁྱེན་པ་དེ་གཞུང་ལུགས་མང་དུ་ཐོས་པ་རེད་མ་གཏོགས་ཅི་མ་རེད་བསམ་ལོ། རིགས་པའི་ལམ་དུ་ངལ་བ་མང་དུ་བསྟེན་ངེས་དེ་མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་མི་དམན་གྱི་དེ་མ་རེད་བསམ་ལོ། ཕྱྭ་པ་ཆོས་ཀྱི་སེང་གེ་དེ་རིགས་པའི་ལམ་དུ་ངལ་བ་མང་དུ་བསྟེན་ངེས་དེ་རེད་མ་གཏོགས་ཡོན་ཏན་གཞན་གཉིས་རྒྱུད་ལྡན་དེ་མ་རེད་བསམ་ལོ། ཀུན་མཁྱེན་ཇོ་ནང་བ་དེ་ཡོན་ཏན་གྱི་མངོན་པར་རྟོགས་པའི་ཚོགས་མི་དམན་པ་རེད་མ་གཏོགས་ཁོ་ལ་ཡོན་ཏན་གཉིས་ལྡན་ཡོད་མ་རེད་བསམ་ལོ། རྗེ་བཙུན་པས་དེ་འདྲའི་ངོས་འཛིན་བཟོ་ན་ག་རེ་འགྲིག་གི་མ་རེད་ཟེར་ལ། རྗེ་བཙུན་པས་འགྲིག་གི་མ་རེད་ཟེར་ན། དེ་འདྲའི་བླ་མ་གསུམ་པོ་དེ་ཡོན་ཏན་ཕྱོགས་རེ་བ་རེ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 ་ལྡན་ངེས་རེད་ཟེར་ངོས་འཛིན་བཟོ་ན་ག་རེ། འགྲིག་གི་མ་རེད་ཟེར་བཀག་པ་རེད་མ་གཏོགས་ཁོ་ཚོ་སོ་སོའི་མཚན་གཞི་དེ་འདྲའི་བཞག་ན་འགྲིག་གི་མ་རེད་ཟེར་བཀག་པ་མ་རེད་ད། དེ་ཤེས་ཀྱི་རེད་མ་གཏོགས། ཁོ་ཚོ་སོ་སོའི་མཚན་གཞི་དེ་མ་བཞག་ན་བཞག་ན་འགྲིག་གི་མ་རེད་ཟེར་བཀག་པ་རེད་བསམ་བློ་འཁོར་གྱི་རེད་ད། དེ་འཁོར་གྱི་ཡོད་ན་དེ་ལ་ང་ཚོ་ཞུགས་ཟེར་གྱི་རེད་བ། ད་གཞུང་ལུགས་མང་དུ་ཐོས་པ་བུ་སྟོན་བཞག་ན་འགྲིག་གི་མེད། ད་གཞུང་ལུགས་མང་དུ་ཐོས་པ་དེ་སུ་བཞག་གང་ཞིག་ཟེར་ངེས་ཆོག་ས་རེད་བ་ད། ཨ་ནི་རིགས་པའི་ལམ་དུ་ངལ་བ་མང་དུ་བསྟེན་ངེས་དེ་ཕྱྭ་པ་ཆོས་ཀྱི་སེང་གེ་མ་བཞག་ན་དེ་ལས་ད་གཞན་པ་སུ་བཞག་དེ་ཞུགས་ཟེར་དེ་མཛུབ་བཙུགས་ས་མེད་ཀྱི་ཆོག་ས་རེད་བ། དེ་ཆོག་ས་ཡིན་ད་ཁོང་ཚོ་གི་མཚན་གཞི་དེ་འདྲ་བཞག་ན་འགྲིག་གི་མ་རེད་ཟེར་བཀག་པ་རྩ་བ་མ་རེད། ག་རེ་བྱས་ནས་བཀག་པ། ཁོང་ཚོ་དེ་མཛུབ་གུ་བཙུགས་དེ་དེ་ཡོན་ཏན་ཕྱོགས་རེ་བ་ལྡན་ངེས་ཁྱེད་མཛུབ་གུ་བཙུགས་རེད་བ། ཡོན་ཏན་ཕྱོགས་རེ་བ་ལྡན་ངེས་ཡིན་ཟེར་བཞག་ན་ག་འགྲིག་གི་མ་རེད་ཟེར་བཀག་དེ་ཙང་བླ་མ་དེ་གསུམ་ཀ་ག་རེ་རེད། ཡོན་ཏན་གསུམ་ཀ་ལྡན་ངེས་ཆོག་རེད་བ། དཔེར་ན་བུ་སྟོན་ཐམས་ཅད་མཁྱེན་པ་ཆ་བཞག་ན་ཡོན་ཏན་གསུམ་ལྡན་རེད་བ། ད་ག་ནང་བཞིན་ཕྱྭ་པ་ཆོས་ཀྱི་སེང་གེ་ཡིན་ན་ཡོན་ཏན་གསུམ་ལྡན་དུ་ཆགས་རེད་བ། ཀུན་མཁྱེན་ཇོ་ནང་བ་ཡིན་ན་ཡོན་ཏན་ག་རེ་ཡིན་ཟེར། ཡོན་ཏན་གསུམ་ཀ་ལྡན་ངེས་བླ་མ་ཆགས་རེད་བ། ཁོས་ཆོས་བྱེད་ཚུལ་དེ་ང་བླ་མ་དེ་སང་ཡོན་ཏན་གསུམ་ཀ་ལྡན་གྱི་བླ་མ་རེད་མ་གཏོགས་ཡོན་ཏན་ཕྱོགས་རིས་ལྡན་གྱི་བླ་མ་མ་རེད་བ། ཁོས་མཛུབ་གུ་བཙུགས་རེས་ཅི་བཙུགས་རེད། ཡོན་ཏན་ཕྱོགས་རིས་ལྡན་གྱི་བླ་མ་ཞིག་བཙུགས་རེད་བ། དེ་བཙུགས་ན་འགྲིག་མ་རེད་ཟེར་བཀག་རེད་བ། མ་གཏོགས་སྤྱིར་བཏང་ནས་འདིའི་ཚད་གཞི་དེ་དང་དེ་བཞག་ན་ག་རེ་འགྲིག་གི་མ་རེད་ཟེར་བཀག་གི་མ་རེད་ད། དེ་གསལ་པོ་ཤེས་ཀྱི་རེད་བ། ད་དེ་འདྲ་བའི་གི་ཡོན་ཏན་གསུམ་ལྡན་གྱི་བླ་མ་དེ་དག་གིས་ཀྱང་ད་ག་རེ་ཡིན་ག་ག་ཟེར་གྱི་བས་ཀྱང་རྟོགས་པ་མ་སྐྱེས་པའི་གནས་དེ་ག་རེ་རེད་ཟེར་ན། རེད་བ། རྟོགས་པ་མ་སྐྱེས་པའི་གནས། བརྗོད་བྱ་གི་ཆ་ནས་གྲངས་ངེས་ཀྱི་ཁྱད་པར། རྗོད་བྱེད་ཀྱི་ཆ་ནས་ཨ་ནི་ག་རེ་ངེས་དོན་གྱི་མདོ་དང་འཕྲོས་དོན་གྱི་མདོ་ཡི་ཁྱད་པར། གོ་གི་འདུག་རྗོད་བྱེད་ཚིག་གི་ཆ་ནས་ངེས་དོན་གྱི་མདོ་དང་ག་རེ་འཕྲོས་དོན་གྱི་མདོ་ཡི་རྣམ་གཞག་བརྗོད་བྱ་དོན་གྱི་ཆ་ནས་ངེས་དོན་སྟོང་པ་ཉིད་དང་འཕྲོས་དོན་ག་རེ་ཀུན་རྫོབ་བདེན་པའི་བདེན་པ་གཉིས་ཀྱི་རྣམ་དབྱེ། ངེས་དོན་ཟེར་ན་ག་རེ་ལ། དེ་དག་སྟོང་པ་ཉིད་ཟེར་གི་རེད་བ། འཕྲོས་དོན་ཟེར་ན་ག་རེ་ཀུན་རྫོབ་བདེན་པ་ཟེར་གི་རེད་བ། བྱས་ཙང་བརྗོད་བྱ་དོན་གྱི་གྲངས་ངེས་ཟེར་ན་ག་རེ་ལ། བདེན་པ་གཉིས་ཀྱི་རྣམ་གཞག་དེ་རེད་བ། བརྗོད་བྱ་ཚིག་གི་གྲངས་ངེས་ཟེར་ན་ཨ་ནི་དེ་དག་བདེན་པ་དངོས་བསྟན་བསྟན་བྱའི་གཙོ་བོ་ཞེས་ངེས་དེ་ལ་ངེས་དོན་གྱི་མདོ། ཀུན་རྫོབ་བདེན་པ་དངོས་བསྟན་བསྟན་བྱའི་གཙོ་བོ་ཞེས་ངེས་མདོ་དེ་ཅི་རེད། འཕྲོས་དོན་གྱི་མདོ་རེད་བ། རྗོད་བྱེད་ཚིག་གི་གྲངས་ངེས་དེ་ཨེ་རེད། ད་འབད་ཀྱི་རྟོགས་པ་མ་སྐྱེས་པའི་གནས་དེ་བརྗོད་བྱ་རྗོད་བྱེད་ཀྱི་གྲངས་ངེས་ཀྱི་རྣམ་གཞག་དེ་རེད་ད། བརྗོད་བྱ་རྗོད་བྱེད་ཀྱི་གྲངས་ངེས་ཀྱི་རྣམ་དབྱེ་དེ། དེ་ནི་སུ་ལ་བརྟེན་ནས་མཐོང་ཞུ་ཟེར། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཁོང་གིས་ག་རེ་ལེགས་པར་མཐོང་ཞུ་ཟེར། ད་རྗེ་བླ་མའི་གི་མཐོང་ཞུ་ཟེར་ལ་ཡོད་ད། བྱས་ཙང་ང་ཚོ་ངས་སྟོང་ཉིད་རྟོགས་ཞུ་ཟེར་ལ་རེད་ལ་ལས་རུང་སྐད་ཅིག་ཡོད་མ་རེད་ད། བྱས་ཙང་བརྗོད་བྱ་དོན་གྱི་གྲངས་ངེས་རྟོགས་རིགས་ཅི་རྟོགས་ཚར། སྟོང་ཉིད་རྟོགས་ཚར། ད་རྗེ་བླ་མའི་གི་དེ་ནི་དེ་འདྲའི་གི་ཡོན་ཏན་གསུམ་ལྡན་གྱི་བླ་མ་དེ་གྱིས་གི་བཀའ་ཆད་གཉིས་ལས་ཇི་ཙམ་བཟང་ན་ཡང་དེ་འདྲའི་གྲངས་ངེས་ཀྱི་གནས་དེ་མཁྱེན་མི་འདུག་ཟེར། རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་དྲིན་ཐུགས་རྗེ་ལ་བརྟེན་ནས་ང་རང་གི་ག་རེ་མཁྱེན་ལས་མི་ཚད་ཅི་རེད། ལེགས་པར་མཁྱེན་སོང་ཟེར་ལ་རེད་བ། རྟོགས་ལས་མི་ཚད་ག་རེ་ལེགས་པར་རྟོགས་པ་ཡིན་ཟེར། ལེགས་པར་རྟོགས་ཞུ་ཟེར། ད་ཁོ་རང་གི་ཐུགས་སུ་ཆུད་པ་ཡིན་ཙང་དེ་ཐུགས་སུ་མ་ཆུད་པའི་གི་དེ་ནི་རྟག་མཐའ་ཆད་ལྟ་ཤོར་བསྡད་མཁན་དེ་རྒྱུད་ལ་ག་རེ། ཐུགས་སྙིང་རྗེ། ཐུགས་ཤིན་ཏུ་བརྩེ་བའི་སྙིང་རྗེ་བསམ་པའི་ཀུན་ནས་བསླངས་ཏེ་དེ་ནི་སྐལ་ལྡན་གྱི་གདུལ་བྱ་དེ་དག་ལ་ངས་མ་ནོར་བ་ག་རེ་བཤད་གི་ཡིན་ཟེར་ནས་དེ་ནི་ག་རེ། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད་ཟེར་ན་ག་རེ། རྩོམ་པར་དམ་བཅའ་བ། རེད་བ། ད་དེ་ལྟ་བུའི་གྲངས་ངེས་ཀྱི་བསྟན་པ་ཟེར་ན་ལུང་གི་བསྟན་པ། ལུང་གི་བསྟན་པའི་གི་བརྗོད་བྱ་གྲངས་ངེས་གཉིས་ཀྱི་རྣམ་གཞག་དེ་ཉིད་རྟོགས་པ་འདོད་མཁན་གྱི་རྣམ་དཔྱོད་ཡིན་མཁན་གྱི་མི་ཞིག་ཡིན་ན། ཨ་ནི། རྟོགས་པ་འདོད་མཁན་དང་དེ་འདྲའི་རྟོགས་སུ་གོམས་པར་བྱེད་པ་ལ་བརྟེན་ནས་སྣང་བ་ཟླ་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་འདོད་མཁན་ཞིག་ཡིན་ན་དེ་ནི་ག་རེ། ད་ལྟ་འཆད་པར་འགྱུར་བའི་གྲངས་ངེས་ལེགས་བཤད་སྙིང་པོ་དེ་དེ་ནི་ཡག་པོ་ཉན་ཞིག་དེ་ནི་ནན་ཏན་ལ་ཉན་པར་བསྐུལ་བ། ད་འདི་རྩོམ་པར་དམ་བཅའ་ཞིང་ནན་ཏན་ལ་ཉན་པར་བསྐུལ་བ་དེ་གྲངས་ངེས་ལེགས་བཤད་སྙིང་པོའི་དགོས་འབྲེལ་ངོ་བོ་ཡིན་ཟེར་ཡོད། གོ་སོང་ང་། ག་རེ་ཟེར་ན་འབད་ཀྱི་རྟོགས་པ་མ་སྐྱེས་གནས་ཟེར་དེ་ག་རེ་བསྟན། དེ་ཅི་ལས་ཀྱི་བརྗོད་བྱ་བསྟན། གོ་སོང་། བསྟན་པའི་དེ་ཉིད་རྟོགས་ཟེར་གྱི་དེ་ག་རེ་བསྟན། དགོས་པ་བསྟན། སྣང་བ་ཟླ་མེད་ཟེར་དེ་ག་རེ་བསྟན། ཉེས་དགོས་བསྟན། རེད་བ། དེ་འདྲའི་བརྗོད་བྱ་རྗོད་བྱེད་ཀྱི་གྲངས་ངེས་ཀྱི་རྣམ་དབྱེ་དེ་རྟོགས་པ་དེ་གཞུང་འདིའི་དགོས་པ་རེད་བ། དེ་བསྟན་པའི་དེ་ཉིད་རྟོགས་ཟེར་དེ་དགོས་པ་བསྟན་རེད་བ། ད་སྣང་བ་ཟླ་མེད་པ་དེ་དེ་དག་རྟོགས་པ་ལ་བརྟེན་ནས་ནི་སྣང་བ་ཟླ་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་རེད་བ། དེ་མཐར་ཐུག་གི་ཉེས་དགོས་རེད་བ། དེ་ཙང་སྣང་བ་ཟླ་མེད་ཟེར་དེ་མཐར་ཐུག་གི་ཉེས་དགོས་དེ། བསྟན་པའི་དེ་ཉིད་རྟོགས་ཟེར་དེ་ག་རེ། གནས་སྐབས་ཀྱི་དགོས་པ་དེ་བསྟན། རྟོགས་པ་མ་སྐྱེས་ཀྱི་གནས་ཟེར་གྱི་དེ་གི་བརྗོད་བྱ་དེ་བསྟན། ཨ་ནི་འབྲེལ་བ་དེ་ག་རེ་ཤུགས་ལ་བསྟན་ཟེར། དེ་འདྲ་ཡིན་གྱི་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་འདི་བསྟན་གྱི་འདུག་བ། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་བསྟན་ཡིན་ཙང་འདི་ཅི་ཡིན། བསྟན་བཅོས་འདི་ཅི་ཡིན། དགོས་འབྲེལ་ངོ་བོ་ཡིན་ཟེར། ད་ང་ཚོ་འདིའི་སྐབས་སུ། རྩོད་རྒྱག་གི་ཡོད་པའི་ཕྱོགས་རེད་ད། བུ་སྟོན་ཐམས་ཅད་མཁྱེན་པ་ཁྱབ་པ་ཆོས་ཀྱི་སེང་གེ་ཀུན། ཨ་ནི་ཀུན་མཁྱེན། ཀུན་མཁྱེན་དྭགས་པོ་པ་ཟེར་དེ་ཡོད་དེ་ཅི་གྲགས་ཟེར་བླ་མ་མ་རེད་ད། བུ་སྟོན་ཐམས་ཅད་མཁྱེན་པ་དེ་ཕལ་ཆེར་ས་སྐྱ་གི་བླ་མ་མིན་འགྲོ་བསམ། ཀུན་མཁྱེན་དྭགས་པོ་པ་ཟེར་གྱི་དེ་དཔེ་ད་གྱ་ནོམ་ཡོད་གི་དཔེ་ཁོ་རང་ཡན་ན་མེད་ན་ཁོ་རེད། དཔེར་ན་རི་བོ་དགེ་ལྡན་པའི་ཡན་ན་མེད་ན་སུ་རེད། རྗེ་རིན་པོ་ཆེ་ར། ང་ཚོ་ད་ལྟ་གྱ་ནོམ་ཟེར་གྱི་འགའ། གྱ་ནོམ་ཁྱེད་ཀྱིས། གྱ་ནོམ་པ་ཟེར། དྲི་དེ་སུ་ཤེས་ཀྱི་ན་ཡན་ན་མེད་ན་ཕྱིར་ཀུན་མཁྱེན་དྭགས་པོ་པ་ཤེས་རབ་རྒྱལ་མཚན། ཨོ་ཀུན་མཁྱེན་དྭགས་པོ་པ་ག་རེ་ཤེས་རབ་རྒྱལ་མཚན་ཁོང་། རེད་བ། ད་ཁོང་གི་ཨ་ནི་གྲངས་ངེས་ཀྱི་རྣམ་དབྱེ་རྟོགས་ཡོད་མ་རེད་ཟེར་ན། ད་བུ་སྟོན་ཐམས་ཅད་མཁྱེན་པ་ཟེར་དཔེ་གངས་ཅན་ཤེས་པའི་མཁས་པའི་འདྲ་ཐག་དང་བྲལ་བ་པའི་ཤེས་བཞིན་པའི་ཕྱག་བཞེས་ས་ཁོང་གི་སྟོང་པ་ཉིད་ཀྱི་གནད་དོན་རྟོགས་ཡོད་མ་རེད་ཟེར་ལགས། ཤིང་རྟ་ཆེན་པོ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་ཡིན། ད་དེ་ཤིང་རྟ་ཆེན་པོ་ཤིང་རྟའི་སངས་རྒྱས་སྐོར་ལ་ད་ཁྱེད་རང་ཚོ་རྩོད་མང་པོ་རྒྱག་བཞིན་ཡོད་ད། ཤིང་རྟ་སངས་རྒྱས་སྐོར་ལ། བཀའ་ཐུབ་པའི་ཤིང་རྟའི་དབུ་ལ་ཡོད་ས་དེའི་སྐོར་ལ་གང་ལ་གང་འཚམ་ཞིག་བཤད་ཡོད་རེད་བ། དེ་ང་ཚོ་ཤིང་རྟ་སངས་རྒྱས་རིགས་གཅིག་གི་རྗེ་བཙུན་བྱམས་མགོན་དེ་ཡི་ཤིང་རྟ་སངས་རྒྱས་ཡིན་ཞེས་བསྟན་གྱི་འདུག་ ད་ཕྱི་ལྟར་སངས་རྒྱས་ལ་ཀླུ་སྒྲུབ་ཐོགས་མེད་གཅིག་པོ་ཡིན་དགོས་ཀྱི་རེད་དང་དགོས་ཀྱི་མ་རེད། རྗེ་བཙུན་བྱམས་མགོན་ཕྱི་ལྟར་སངས་རྒྱས་རེད་དང་མ་རེད། ག་འདྲས་རེད་ཟེར་ཕྱི་ལྟར་སངས་རྒྱས་སྐོར་ལ་ཞིབ་འཇུག་བཟོ་དགོས། རེད་བ། དེས་མ་ཚད་ནས། མར་འཛུལ་ནས་ཕྱི་ལྟར་སངས་རྒྱས་ཀྱི་ནང་ལ་མར་འཛུལ་འགྲོ་རེད་ལ། ཨ་ནི་ཐལ་འགྱུར་བའི་ཕྱི་ལྟར་སངས་རྒྱས། ཨ་ནི་ག་རེ་ཡིན། རང་རྒྱུད་པའི་ཕྱི་ལྟར་སངས་རྒྱས། དཔེར་ན་ལེགས་ལྡན་འབྱེད་དེ་རང་རྒྱུད་པའི་ཕྱི་ལྟར་སངས་རྒྱས་ཟེར་གྱི་འདུག་ལེགས་ལྡན་འབྱེད་དེ་རང་རྒྱུད་པའི་ཕྱི་ལྟར་སངས་རྒྱས་ཡིན་པ་དེ་གདན་ས་གསུམ་ཀ་ལ་ཁ་གཅིག་གྲགས་ན་ཆོག་རེད། ཡིན་ད། ཟླ་བ་གྲགས་པ་དེ་རང་རྒྱུད་པའི་དབུ་མ་པའི་ཕྱི་ལྟར་སངས་རྒྱས་རེད་ཟེར་ནས་ད། རྗེ་བཙུན་པའི་ཡིག་ཆ་ནང་ལ་དེ་ཚོ་ཁ་གསལ་པོ་ཡོད་མ་རེད། ཡིན་ན་ད། བླ་མ་རྗེ་བཙུན་པའི་ཡིག་ཆ་འཛིན་མཁན་གྱི་ང་ཚོ་སེ་ར་བྱེས་གྲྭ་ཚང་ཕལ་ཆེར་ཟླ་བ་གྲགས་པ་དེ་ཅི་རེད། ཐལ་འགྱུར་ཕྱི་ལྟར་སངས་རྒྱས་རེད་ཟེར། ཡིན་ན་ཡང་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ནང་ལོགས་ལ། སངས་རྒྱས་བྱུང་དེ་ཟེར། ཐལ་འགྱུར་ཕྱི་ལྟར་སངས་རྒྱས་རེད་ཟེར། སངས་རྒྱས་བྱུང་དེ་ག་ཐལ་འགྱུར་ཕྱི་ལྟར་སངས་རྒྱས་རེད་ཟེར། བྱས་ཙང་ཐལ་འགྱུར་ཕྱི་ལྟར་སངས་རྒྱས་ལ་ཡང་སངས་རྒྱས་བྱུང་དང་ཟླ་བ་གྲགས་པ་སུ་ཡིན་མིན་དེ་རྩོད་གཞི་རེད་འགའ། རེད། ད་དོ་ཟེར་གྱི་མ་སེ་ཚང་མ་སྐད་ཆ་བཤད་རེད་ལ། དཔལ་དབྱིག་གཉེན་དེ་སེ་ཚང་ག་རེ། རྣམ་བདེན་རྣམ་རྫུན་པའི་གི་ག་རེ་ཕྱི་ལྟར་སངས་རྒྱས། ཨ་ཡ། ད་ལྟ་དེ་ག་རེ། སློབ་དཔོན་ཕྱོགས་གླང་དེ་རྣམ་བདེན་པའི་ག་རེ་ཕྱི་ལྟར་སངས་རྒྱས་རེད་ཟེར་ཡང་དེ་སྐད་ཆ་བཤད་དགོས་ད། གོ་གི་འདུག་པས། སློབ་དཔོན་ཕྱོགས་གླང་དེ་ག་རེ་ཡིན། མ་ཟད་རྣམ་བདེན་པའི་ཕྱི་ལྟར་སངས་རྒྱས། རེད་བ། དེ་ཨ་ལོ་རྒྱག་གི་ད་ང་ཚོ་རྗེ་བཙུན་གྲུབ་མཐའ་དང་དེ་ཚོ་འདྲ་མ་རེད་ད། རྗེ་བཙུན་གྲུབ་མཐའ་གི་ནང་ལ་ག་རེ་གསུངས་ཡོད་ཟེར་ན། ཐོགས་མེད་སྐུ་མཆེད་ཀྱི་རྗེས་འབྲང་ལུང་གི་རྗེས་འབྲང་ཟེར་ཚང་མ་དེ་ཀྱང་རྣམ་བདེན་པ་ལ། ཕྱོགས་གླང་ཡབ་སྲས་ཀྱི་རྗེས་འབྲང་རིགས་པའི་རྗེས་འབྲང་ཟེར་ཚང་མ་དེ་ཀྱང་ཅི་རེད། རྣམ་རྫུན་པ་ཟེར་ལ། རྗེ་བཙུན་གྲུབ་མཐའ། དེ་ཏག་ཏག་རེད་ཡོད་མ་ད། དེ་ན་སྔ་མ་ག་རེ་ཟེར་ན། ཐོགས་མེད་སྐུ་མཆེད་ཀྱི་རྗེས་འབྲང་ཟེར་ཚང་མ་དེ་ཀྱང་ཅི་རེད། རྣམ་རྫུན་པ་རེད། ཕྱོགས་གླང་ཡབ་སྲས་ཀྱི་རྗེས་འབྲང་ཟེར་ཚང་མ་དེ་ཅི་རེད། རྣམ་བདེན་པ་ཆགས་ཡོད། དེ་རྗེ་བཙུན་གྲུབ་མཐའ་དེ་ཏག་ཏག་ཅིག་བསྡད་ཐུབ་ཀྱི་མ་རེད། དེ་ཏག་ཏག་ཅིག་ཁས་བླངས་པ་ཡིན་ན་རྗེ་ཡབ་སྲས་གསུམ་དང་རྒྱ་གར་མཁས་པའི་ལེགས་བཤད་ཕལ་མོ་ཆེ་དང་འགལ་འགྲོ། ངས་དེ་སྐད་ཆ་ཐག་ཆེན་པོ་གི་བཤད་ཀྱི་ཡོད་ད། དེ་སྐད་ཆ་བཤད་ན་ཅི་ཟིན། ཁོས་ཆོད་ཀྱི་མ་རེད། རེད་བ། རྗེ་ཡབ་སྲས་གསུམ་ཀའི་གསུང་དང་འགལ་འགྲོ་གི། དེ་མ་ཟད་ག་རེ་རྒྱ་གར་མཁས་པའི་ལེགས་བཤད་ཕལ་ཆེར་དང་འགལ་འགྲོ། བརྒྱ་ཆ་གི་སྐོར་ནས་བརྒྱ་ཆ་99དང་འགལ་བསྡད་ཡོད། རེད་བ། ད་བླ་མ་རྗེ་བཙུན་པའི་གསུང་ཐོག་བཟོ་མཁན་གྱི་རྒྱ་གར་མཁས་པའི་ལེགས་བཤད་ནང་ག་རེ་ཡོད་རེད་ཟེར་ན། དེ་བྲམ་ཟེ་ཆེན་པོ་དང་རྗེ་མཁན་པོས་དེ་བཤད་ཡོད། རྣམ་བདེན་པ་ཟེར་ན། ག་རེ་ལབ། ལུང་གི་རྗེས་འབྲང་དེ་ཀྱི་ཅི་ལབ། རྣམ་རྫུན་པ། རྣམ་རྫུན་པ། རིགས་པའི་རྗེས་འབྲང་དེ་ཀྱི་ག་རེ། རྣམ་བདེན་པ་ཟེར། དེ་འདྲ་ཡིན་ཙང་རྣམ་བདེན་པའི་ཕྱི་ལྟར་སངས་རྒྱས་ལ་སུ་འཇོག་དབྱིག་གཉེན། སློབ་དཔོན་དབྱིག་གཉེན། རྣམ་བདེན་པའི་ཕྱི་ལྟར་སངས་རྒྱས་ག་རེ་འཇོག་སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་འཇོག་ད་རྣམ་རྫུན་པའི་ཕྱི་ལྟར་སངས་རྒྱས་སུ་ལབ། སློབ་དཔོན་ཕྱོགས་གླང་ལབ། སློབ་དཔོན་ཕྱོགས་གླང། ཕྱོགས་གླང་། དེ་རྣམ་བདེན་རྫུན་གྱི་དཔེ་ཆའི་ཕྱི་ལྟར་སངས་རྒྱས་ཨ་ལོ་རྒྱག་གི་རེད་བ། རེད་བ། རིགས་པའི་རྗེས་འབྲང་དེ་རྣམ་རྫུན་པ་ལ་འཇོག་གི་ཡོད་ན་དེ་ནི་རྣམ་རྫུན་པའི་ཕྱི་ལྟར་སངས་རྒྱས་ལ་ཕྱོགས་གླང་འཇོག་གི་རེད་བ། ཨ་ནི་ལུང་གི་རྗེས་འབྲང་དེ་རྣམ་བདེན་པ་འཇོག་གི་ཡོད་ན་རྣམ་བདེན་པའི་ཕྱི་ལྟར་སངས་རྒྱས་ལ་དབྱིག་གཉེན་འཇོག་གི་རེད། དེ་ཨ་ལོ་རྒྱག་ཤེས་དགོས་ད། དེ་ཁོ་གཉིས་ཀྱི་རྣམ་བདེན་རྫུན་ཕྱི་ལྟར་སངས་རྒྱས་འགྲོ་ལུགས་འགྲོ་སྟངས་ག་འདྲ་ཡིན་མིན་ཤེས་ཀྱི་བཟོ་གི་རེད་བ།